གི་གསར་དུ་བཟོ་དགོས་ཐུག་པ་རེད་ཟེར། འོ་བཟོ་དགོས་ཐུག་པའི་རྒྱུ་མཚན་དཀའ་ངལ་དེ་སེལ་བའི་ཆེད་དུ་དེ་ཐ་མི་བོ་ཏྲ་དང་རྒྱལ་པོ་སྲོང་བཙན་གཉིས་ཀྱིས་ཡི་གེ་གསར་དུ་བཟོས་རེད་ཟེར། ཕྱོགས་གཅིག་ནས་དེ་བཤད་ཡོང་དགོས་རེད། ཕྱོགས་གཅིག་ནས་རྒྱལ་པོ་སྲོང་བཙན་གྱི་ཡར་སྔོན་ནས་བསྟན་པ་མེས་པོ་གཤེན་རབ་ཀྱི་དུས་ནས་བཟུང་སྟེ་དེ་རྨ་ཆེན་རྨ་ཆུང་ཟེར་མཁན་དེ་ཡོད་ཚར་བ་རེད་ཟེར། ད་དེ་གཉིས་ཀྱི་འགལ་འདུ་དེ་བསྒྲིགས་ནས། དེ་ནས་ད་དེ་འདྲའི་ཅིག་བཤད་འདུག་གི། ཁ་ཤས་ཀྱིས་ད་དེ་གོང་ཚད་ཙམ་གྱིས་བན་བོན་གཉིས་ཀྱི་བར་དུ་ལ་རྩོད་རྙོག་སློང་ཡ། དེ་འདྲའི་མང་པོ་བཟོ་སྟེ་དེ་སོགས་ཐམས་ཅད་དུ་འགྲེལ་མཁན་ཡིན་ན་ང་ལ་ཕར་བཤད་འདོད་ཕར་ཡོད་ཚུར་ལ་ཉན་འདོད་ཡང་རྩ་ནས་མེད་ཟེར་རྒྱུ་འོ་དེ་འདྲའི་རེད། རྒྱུ་མཚན་ནི། ཆོས་ལུགས་རིས་མེད་ཀྱི། དེ་ཆོས་ལུགས་རིས་མེད་ཀྱི་གནད་འགག་དང་ཆོས་ལུགས་རིས་མེད་ཀྱི་ལྟ་སྤྱོད་འཛིན་མཁན་ཐམས་ཅད་ལ་གོ་རྟོགས། འོ་དེ་གཏོར་བཤིག་གཏོང་རྒྱུ་གཅིག་དང་། མི་རིགས་དབྱེ་འབྱེད་དང་མི་རིགས་དབྱེ་འབྱེད་ག་ཟེར་གི་རེད། མི་རིགས་མཐུན་སྒྲིལ་དང་མི་རིགས་མཐུན་སྒྲིལ་གྱི་ལྟ་སྤྱོད་ལ་གཏོར་བཤིག་གཏོང་རྒྱུ་གི་ལས་ཀ། འོ་དེ་ནང་གི་གཅིག་གི་སྤྱི་ཚོགས་བདེ་འཇགས་དང་སྤྱི་ཚོགས་བདེ་འཇགས་ཀྱི་ལྟ་སྤྱོད་གཉིས་པོ་དེ་ལ་དོ་ཕོག་གཏོང་མཁན་དང་གཏོར་བཤིག་གཏོང་མཁན་གྱི་རིགས་དེ་ལ་དུས་ནམ་དུ་ཡང་ཡ་གི་གི་མ་ནི་སངས་རྒྱས་ཡིན་པ་ཅིག་ཕེབས་འོང་ན་དེ་ལ་དུས་ནམ་དུ་ཡང་དགའ་བ་མེད་ལ་དང་བ་ཡང་མེད། འོ་དེ་འདྲའི་རང་རེད། ང་རང་མོས་པ་མེད་པའི་ཐོག་ནས་དེ་སོགས་ཐམས་ཅད་དགོས་པ་མེད་པའི་ཐོག་ནས་ཀྱང་ཧ་ཅང་གི་གནད་འགག་མཐའ་སྡུག་པོ། འོ་དེ་ཡིན་དུས་སྤྱི་ཚོགས་ལ་གཏོར་བཤིག་གཏོང་མཁན། སྤྱི་ཚོགས་བདེ་འཇགས་ལ་གཏོར་བཤིག་གཏོང་མཁན། མི་རིགས་ཁ་བྲལ་ལ་གཏོར་བཤིག་གཏོང་མཁན། ཆོས་ལུགས་རིས་མེད་ལ་གཏོར་བཤིག་གཏོང་མཁན་དེ་སོགས་ཐམས་ཅད་ཕྱི་འཛམ་བུ་གླིང་གི་ཕྱི་དགྲ། ཕྱི་འཛམ་བུ་གླིང་གི་ཕྱི་དགྲ་ཡིན་པ་མ་ཟད་སྒོས་ང་རང་ཚོ་གི་བོད་པ་ཚང་སྙིགས་མ་ལྔ་བདོ་བའི་དུས་ཚོད་འགག་འཕྲང་ཅིག་འདི་འདྲའི་ཅིག་གི་ཐོག་ནས་ངོ་མ་ད་སྒེར་དགྲ་ངོ་མ་ཅིག་བོད་པ་ཚང་གི་སྒེར་དགྲ་ངོ་མ་དེ་དེ་རེད་ཟེར་ནས་ཐག་གསལ་པོ་ཞིག་བཅད་ཐུབ་རྒྱུ་ཅིག་དེ་སྔ་མ་བྱུང་བ་ཧྲིལ་པོའི་གི་ལོ་རྒྱུས་ལ་བཤད་ན་ཡང་ང་ཚོ་ཐག་གཅོད་བྱེད་ཐུབ་ཀྱི་རེད། ད་ལྟའི་གནས་སྟངས་མིག་གིས་མཐོང་ས་རྣ་བས་གོ་སར་བལྟས་ན་ཡང་ཐག་གཅོད་དེ་བྱེད་ཐུབ་ཀྱི་རེད། མ་འོངས་པའི་གི་གནས་སྟངས་འགྲོ་ཕྱོགས་ལངས་ཕྱོགས་ཀྱི་ཕྱོགས་ག་ནས་བལྟས་ན་དེ་ཐག་གཅོད་དེ་བྱེད་ཐུབ་རྒྱུ་ཅིག་དེ་འདྲ་ཅིག་རེད་ཟེར་རྒྱུ་འོ་དེ་རེད། དེ་ད་ཡིན་ན་ཡང་དེ་གི་དོན་དག་དེ་ད་ཁྱེད་རང་གིས་ང་ལ་དྲིས་པ་རེད། ད་དེ་ལ་ངས་ལན་གསལ་པོ་ཞིག་ནས་དེ་རིང་ཁྱེད་ལ་ཅི་ཞུ་རྒྱུ་ཡོད་ཟེར་ན། འོ་བོད་ལ་སྔ་མ་རྒྱལ་པོ་སྲོང་བཙན་གྱི་ཡར་སྔོན་ནས་བོད་སྤྱི་ལ་དབང་བའི་གི་སྐད་ཡོད་པ་རེད། དེ་ཡིན་ན་སྐད་དེ་བསྟན་བཅོས་གྱུར་པའི་གི་ཡི་གེ་མེད་པ་རེད། ཡི་གེ་བོད་སྤྱི་ལ་དབང་བའི་གི་ཡི་གེ་མེད་པའི་རྒྱུ་མཚན་དཀའ་ངལ་དེ་ལ་བརྟེན་ནས་བོད་ཀྱི་ཡི་གེ་ཐོན་མི་བོ་ཏྲ་གིས་གསར་དུ་བཟོས་པ་རེད་ཟེར་རྒྱུ་དེ། བདེན་པ་རེད་དམ་མ་རེད་ཟེར་ན་100%་བདེན་པ་རེད་ཟེར་ནས་ངས་དེ་རིང་ཐག་ཆོད་པོ་གཅིག་དང་། སྐད་འཕོང་མཐོན་པོའི་སྒོ་ནས་གསལ་པོ་གསལ་གསལ་བྱས་ནས་ཞུ་གི་ཡོད། ད་ཁྱེད་ལ་དེ་རེད་དོ་དོ། གོ་དགོས་རྒྱུ་ཆེད་དུ་ཉན་དགོས་རྒྱུ་ཆེད་དོན་དག་གཅིག་དེ་རེད། རྒྱལ་པོ་སྲོང་བཙན་ཡར་སྔོན་ནས་བོད་སྤྱི་ལ་དབང་བའི་གི་བོད་པ་ཚང་ལ་ཡི་གེ་རྩ་ནས་ཡོད་མ་མྱོང་པ་རེད། མེད་པས་ཁྱབ་ཟེར་རྒྱུ་རེད། མེད་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་པོ་སྲོང་བཙན་གྱིས་འཆར་གཞི་བཀོད་པ་བྱས་ནས་ཐོན་མི་བོ་ཏྲ་གིས་སྔ་མའི་གི་ཡི་གེ་གསར་དུ་བཟོས་པ་རེད། དེ་བདེན་པ་བདེན་ཚིག་རེད། 100%་བདེན་པ་རེད་ཟེར་ནས་སྐད་འཕོང་མཐོན་པོའི་སྒོ་ནས་བཤད་དགོས་ཡོད། གཅིག་དེ་རེད། མཁྱེན་སོང་ང་། ལན་གཅིག་དེ་དེ་རེད། གཉིས་པ་ལ་འོ་ན་དེ་ལྟ་ཡིན་ན་དེ་ནས་རྒྱལ་པོ་སྲོང་བཙན་གྱི་ཡར་སྔོན་ནས། ད་བན་བོན་གཉིས་ཀྱི་ནང་ནས་བོན་པོ་དང་འབྲེལ་དགོས་པའི་མེས་པོ་གཤེན་རབ་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་དགོས་པའི་ཆོས་གོས་དང་རིག་གཞུང་གི་ནང་ནས། དེ་ནས་ཡི་གེ་རྨ་ཆེན་དང་རྨ་ཆུང་ཟེར་རྒྱུ་ཅིག་དེ་དེ་སྔོན་ནས་འཇིག་རྟེན་ལྷོ་རྒྱ་འཛམ་བུ་གླིང་ལ་ཡོད་མ་རེད་པས་ཟེར་ན། དེ་ཡང་ལྷོ་སྡེ་རྒྱལ་ཁམས་དེ་ལ་ཡོད་ཚར་རེད་ཟེར། ཡོད་རེད། ཡོད་པ་དེ་100%་རེད། ཁུངས་སྐྱེལ་རེད། ར་སྤྲོད་རེད། དེ་ཁུངས་སྐྱེལ་ར་སྤྲོད་དེ་གང་གི་ཐོག་ནས་མར་ཡོང་དགོས་ཟེར་ན། ད་སྟོན་པ་གཤེན་རབ་ཀྱི་བཀའ་དྲིན་ལ་བརྟེན་ནས་ཆོས་རིག་གཞུང་ཐམས་ཅད་དེ། འཇིག་རྟེན་མི་ཡུལ་འདི་ལ་ཡོད་པ་ག་དུས་གྱུར་པའི་གི་དུས་དེ་ནས་བཟུང་སྟེ་ཁུངས་སྐྱེལ་ར་སྤྲོད་རེད། རྒྱལ་པོ་སྲོང་བཙན་མ་གཤེགས་པའི་སྔ་རོལ་ཡར་སྔོན་དེ་ཚོ་ནས། འོ་ད་ལྟ་བོད་པ་ཚང་གི་ཡི་གེ་ཡིན་འདུག་རྒྱུ་གི་རྨ་ཆེན་རྨ་ཆུང་ཟེར་རྒྱུ་དེ་འཇིག་རྟེན་ཁོག་ལ་ཡོད་ཚར་བ་100%་རེད། དེ་ངས་ཐག་ཆོད་པོའི་ངང་ནས། འོ་སྐད་གསང་མཐོན་པོའི་སྒོ་ནས་བསྒྲག་གི་ཡོད། དེ་ཡིན་ན་ཡང་གཉིས་ཀ་བདེན་པ་གཅིག་བདེན་ན་གཅིག་རྫུན་མ་ཁོ་མ་གཏོགས་འགྲོ་ས་རྩ་ནས་མེད་པ་ཅན་གྱི་རེད། ད་གཉིས་ཀ་བདེན་ཐབས་རྩ་ནས་མེད་བསམ་ན། ད་མགོ་འཐོམ་ས་ཚང་མ་དེ་དེའི་ཐོག་ལ་ཡར་དྲི་བ་བཀོད་མཁན་སློབ་ཕྲུག་ཐམས་ཅད་དེ་ལ་མགོ་འཐོམ་ནས་བྲིས་འདུག་གི་འདུག་བ། དེ་དགེ་རྒན་མཁས་པ་ང་ཡིན་ཟེར་མཁན་ཐམས་ཅད་ཀྱིས་དེའི་དོགས་པ་དེ་མར་སེལ་མ་ཐུབ་ནས་འཁྲུལ་འཁྲུལ་ནས། མགོ་འཐོམ་བསྡད་ཟེར་གི་གནད་འགག་ག་ན་རེད་ཟེར་ན། རྒྱལ་པོ་སྲོང་བཙན་གྱི་ཡར་སྔོན་ནས་རྨ་ཆེན་དང་རྨ་ཆུང་ཟེར་བ་དེ་ད་ལྟ་ང་ཚོ་བོད་པ་ཚང་གི་ཆོས་བརྒྱུད་ཡིན་བསྡད་རྒྱུ་གི་གཡུང་དྲུང་བོན་ཚང་དང་འབྲེལ་ཆེ་བའི་གི་ དེའི་ཡི་གེ་དེ་འཇིག་རྟེན་ཁམས་ལ་ཡོད་རེད་དེ། རྒྱལ་པོ་སྲོང་བཙན་གྱི་ཡར་སྔོན་ནས་ཡོད་པའི་གི་རྨ་ཆེན་རྨ་ཆུང་དེ་བོད་པ་ཚང་གི་ཡི་གེ་མ་རེད་ཟེར་ནས་ངས་100%ཚིག་ཐག་ཆོད་པ་འོ་དེ་བཤད་རྒྱུ་ཡོད། དེ་མིན་པའི་རྒྱུ་མཚན་དེ་དེ་སུ་རེད་ཟེར་ན། རྨ་ཆེན་རྨ་ཆུང་ཟེར་བའི་ཡི་གེ་དེ་ཞང་ཞུང་རྒྱལ་ཁབ་ཀྱི་མིང་ཡི་གེ་རེད། ཞང་ཞུང་རྒྱལ་ཁབ་ཀྱི་ཅ་ལག་རེད། ཞང་ཞུང་རྒྱལ་ཁབ་ཀྱི་རིག་གཞུང་རེད། སྐབས་དེ་དུས་ཞང་ཞུང་བོད་པ་ཆགས་ཡོད་མ་རེད། རྒྱུ་མཚན་གནད་འགག་དེ་རེད། ལྷོ་རྒྱ་འཛམ་བུ་གླིང་ལ་ཡོད་ཚར་རྒྱུ་ཅིག་རྨ་ཆེན་རྨ་ཆུང་ཡི་གེ་དེ་སྔོན་ལ་ཡོད་རེད། དེ་འཚོལ་གི་མ་རེད། བལ་པོ་རྒྱལ་ཁབ་ལ་བལ་པོའི་ཡི་གེ་ཡོད་རེད། རྒྱ་གར་རྒྱལ་ཁབ་ལ་རྒྱ་གར་གྱི་ཡི་གེ་ཡོད་རེད། ཁ་ཆེ་གི་རྒྱལ་ཁབ་ལ་ཁ་ཆེའི་ཡི་གེ་ཡོད་རེད། དེ་ཡོད་པ་མཐའ་དག་དེ་བོད་པ་ཚོ་ཡི་གེ་མ་རེད། སྐབས་དེ་དུས། དེའི་གནད་འགག་དེ་དེ་ནས་མགོ་འཐོམ་འདུག་གི་ཡོད་རེད། ཚང་མ་འཕྲོ་བསྡད་ས་དེ། འོ་ངས་དེ་མཐོང་གི་རེད། དེ་འཕྲོ་བསྡད་འདུག་དེ་ལ་འཐོམ་བསྡད་འདུག་ཟེར་ནས་དེ་ནས་ཡར་དྲི་བ་ཞུ་མཁན་ཚོ་ལ་མཁས་དབང་ཐམས་ཅད་ཀྱིས་མར་དོགས་སེལ་ཞུ་དུས་ང་ཡིད་ཚིམ་མཁན་བྱུང་གི་མི་འདུག་ཟེར་བསྡད། ཡིད་མ་ཚིམ་གནད་འགག་དེ་རེད། དེ་ལ་མགོ་འཐོམ་འདུག་གི་ཡོད་རེད། དེ་བལ་པོའི་ཡུལ་ལ་བལ་པོའི་སྐད་ཡིག་ཡོད་ཅི་ཕིར། དེ་ང་ཚོ་བོད་པ་ཚོ་ཡི་གེ་མ་རེད་བ། རྒྱ་གར་ཡུལ་ལུང་པ་ལ་རྒྱ་གར་གྱི་སྐད་ཡིག་གཉིས་ཀ་ཡོད་རེད། དེ་གོ་ཅི་ཆོད་རེད། ང་ཚོ་བོད་པ་ཚོའི་སྐད་ཡིག་མ་རེད་བ། སྐབས་དེ་དུས་ཞང་ཞུང་རྒྱལ་ཁབ་ལ་ཞང་ཞུང་གི་སྐད་ཡིག་ཡོད་རེད། རིག་གཞུང་ཡོད་རེད། ཡོད་རེད་དེ། དེ་ང་ཚོ་བོད་པ་ཚོ་གི་རིག་གཞུང་མ་རེད། སྐབས་དེ་དུས་ང་ཚོ་བོད་པ་ཚོ་གི་ཡི་གེ་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་བོད་པ་ཚང་གི་ཡིན་པའི་ཡི་གེ་ཅིག་ཡོད་མ་རེད། དེ་གན་དེ་མེད་དུས་ཙི་ནས་གསར་དུ་བཟོ་དགོས་པའི་རྒྱུ་མཚན་དེ་རེད། དཀའ་ངལ་དེ་ལ་བརྟེན་ནས་དེ་གི་རྒྱལ་པོ་སྲོང་བཙན་དང་ཐོན་མི་བོ་ཏྲ་གཉིས་ཀྱིས་ཡི་གེ་གསར་དུ་བཟོས་རེད། དེ་གསལ་པོ་ཤེས་ནས་དེ་ནི་མགོ་ཚོས་ནས་དེ་སྐད་ཆ་བཤད་མི་ཐམས་ཅད་ཡིན་ན་དེའི་ཐོག་ནས་ཡང་འདྲ་འགན་བསམ་བློ་གཏོང་དགོས་ཀྱི་ཡོད་རེད། དེ་ནས་ད་ཐོན་མི་བོ་ཏྲ་དང་རྒྱལ་པོ་སྲོང་བཙན་གཉིས་ཀྱིས་སྔ་མའི་གསར་དུ་བཟོས་དགོས་པའི་ཡི་གེ་ག་རེ་ཟེར་ན། ད་ལྟ་མཚན་གྱིས་བཙུགས་ན་བོད་པ་ཚང་གི་ཡི་གེ་རྐྱང་རྐྱང་། རྨ་ཆེན་རྨ་ཆུང་ད་ལྟ་བོད་པ་ཚང་གི་ཡི་གེ་རེད་ཚར་རེད། ཨོ་རྒྱན་ཨོ་མའི་སྙིང་ཟེར་རྒྱུ་ཅིག་རྩ་བའི་དེ་ནང་བསྡུ་འདུག་རྒྱུ་ཅིག་ཨོ་རྒྱན་ཨོ་མའི་སྙིང་ལ་ཡོངས་གྲགས་ལ་ཡིག་དཀར་དང་ཡིག་ནག་ཟེར་འདུག་གི་ཡོད་རེད། ཡིག་དཀར་ཡི་གེ་དཀར་པོ་དང་ཨོ་རྒྱན་ཟེར་རྒྱུ་དོན་དག་གཅིག་པ་རེད། དེ་དོན་གཅིག་ཡིན་དགོས་རྒྱུ་ཅིག་དེ་སྔ་མའི་གསར་དུ་ལ་ཐོན་མི་བོ་ཏྲ་གིས་བཟོས་རེད། ག་འདྲ་ཞིག་བཟོས་རེད་ཟེར་ན་ད་ལོ་རྒྱུས་རིང་པོ་རེད་དེ། གཙོ་བོ་དེ་རྒྱལ་པོ་སྲོང་བཙན་སྒམ་པོ་གིས་བསམ་བཞིན་དུ་ལ་རྒྱ་གར་འཕགས་ཡུལ་དུ་སློབ་སྦྱོང་དུ་དེ་ནི་ཐོན་མི་བོ་ཏྲ་བཏང་། མི་ལོ་24གི་རིང་དུ་ལ་སྐད་ཡིག་འདི་ག་རེ་ཟེར་དགོས་རེད། དོན་དང་ཐ་སྙད་ཚིག་དོན་གཉིས་སྐོར་ལ་ཁོང་དུ་ཆུད། དེ་ནས་བོད་དུ་ཕར་ལོག་ནས་དེ་བོད་ཤོད་ལ་ཤོད་རྒྱུ་ཅིག་གི་ཡི་གེ་རྩ་ནས་མེད་ཡོང་དུས། དེའི་ཡི་གེ་དེ་གསར་དུ་བཟོ་དགོས་ཀྱི་ཡོད་རེད། དེའི་ཡི་གེ་གསར་དུ་བཟོ་དུས་ཁྱིམ་མཚེས་རྒྱལ་ཁབ་ཞང་ཞུང་གི་ཡི་གེ་ལ་དཔེ་ལེན་ཏེ་བཟོས་ན་ཆོག་གི་ཡོད་རེད། ཁྱིམ་མཚེས་རྒྱལ་ཁབ་ཀྱི་རྒྱ་གར་སཾ་སྐྲྀ་ཏ་ཡི་ཡི་གེ་ལ་དཔེ་བྱས་བླངས་ན་ཆོག་གི་ཡོད་རེད། ག་ནས་དཔེ་བྱས་བཟོས་བྲིས་ན་ཆོག་གི་ཡོད་རེད་དེ། དེ་ཆོག་པ་ཀུན་གྱི་ནང་ནས་བདམས་འོང་དུས། ཞང་ཞུང་ཡི་གེ་ལ་དཔེ་བླངས་ནས་མ་བཟོས་པ་རེད། རྒྱ་གར་སཾ་སྐྲྀ་ཏ་ཡི་ལེགས་སྦྱར་གྱི་ཡི་གེ་ལ་དཔེ་བླངས་ནས་བཟོས་པ་རེད། དེ་ལ་ཐུན་མོང་མིན་པ་གི་ཁོང་རང་གི་ཆེད་སྦྱོང་དེ་རེད་བ། ཐོན་མི་བོ་ཏྲ་དེ་རྒྱ་གར་ལ་འགྲོ་སྐད་ཡིག་གཉིས་པོ་སྦྱོང་དགོས་པའི་དོན་རྐྱེན་དེ་རེད། ཁོང་དེ་ལ་དེ་ཁོང་དུ་ཆུད་དེ་ཤེས་དེ་ཡོད་པའི་གི་ཆེད་སྦྱོང་པའི་ཡོན་ཏན་དེ་ཡོད་དེ་དེ་ལ་དཔེ་བླངས་ནས་དེ་ནས་བཟོས་པ་རེད། དེ་བཟོས་དགོས་རྒྱུ་ཅིག་ད་ལྟའི་བར་དུ་ལ་ང་ཚོ་བོད་པ་ཚང་གི་དེ་བེད་སྤྱོད་གཏོང་འདུག་ཅིག་སྤྱི་ཚོགས་ནང་རེད། ཡིག་དཀར་དང་ཨོ་རྒྱན་ཟེར་རྒྱུ་ཅིག་འདི་རེད། འདི་ཁོང་གིས་གསར་པ་བཟོས་རྒྱུ་རེད་མ། དེ་སྔོན་ནས་དེ་རྩ་ནས་ཡོད་མ་རེད། ལྷོ་སྡེ་རྒྱལ་ཁམས་འདི་ལ་ཡོད་མ་རེད་ཟེར་ནས་ཚིག་ཐག་ཆོད་པོའི་སྒོ་ནས་བཤད་རྒྱུ་ཅིག་དེ་རེད། དེ་གསར་པ་རེད། དེ་ནས་ཡིན་ན་ཡང་སྐབས་དེ་དུས་ད་ཞང་ཞུང་རྒྱལ་ཁབ་ཟེར་བའི་དེ་བོད་པ་ཚང་གི་ཁྱིམ་མཚེས་ཀྱི་རྒྱལ་ཁབ་ཅིག་རེད། ཡ། བྱང་སྟོད་ནས་ཁྱིམ་མཚེས་རྒྱལ་ཁབ་དེ་ཞང་ཞུང་རྒྱལ་ཁབ། ནུབ་སྨད་ནས་ཁྱིམ་མཚེས་རྒྱལ་ཁབ་དེ་ད་བལ་པོ་རྒྱལ་ཁབ། དེ་ནས་རྒྱ་གར་རྒྱལ་ཁབ། རྒྱ་དཀར་ནག་གཉིས་ཟེར་ཏེ་རྒྱ་གར་གྱི་རྒྱལ་ཁབ་དེ་སོགས་ཐམས་ཅད་གྲོང་རོང་ཁྱིམ་མཚེས་རིགས་དེ་རེད། རྒྱལ་ཁབ་བོད་པ་ཚང་གི་ཁྱིམ་མཚེས་ཀྱི་རྒྱལ་ཁབ་རེད། ཁྱིམ་མཚེས་ཀྱི་རྒྱལ་ཁབ་ཡིན་པ་དེ། སྐབས་དེ་དུས་རྒྱལ་ཁབ་རྩ་བའི་གི་རྒྱལ་ཁབ་ཁ་ཁ་ཡིན་དུས་ཞང་ཞུང་ཚང་གི་ཕྱི་སྣོད་ཀྱི་འཇིག་རྟེན་དེ། ཞང་ཞུང་ཁོ་རང་གི་རྒྱལ་ཁབ་ཅིག་རེད་མ་གཏོགས་ཅིག་དེ་དུས་བོད་པ་ཚང་གི་ཕྱི་སྣོད་ཀྱི་འཇིག་རྟེན་རེད་ཡོད་མ་རེད། རེད་ཟེར་ནས་ལབ་ན་ཆོག་གི་མ་རེད། འགྲིག་གི་མ་རེད། རྩ་བའི་རྒྱལ་ཁབ་ཁ་ཁ་རེད། དེ་མེད་དུས་ནང་བཅུད་ཀྱི་སེམས་ཅན་ཡིན་ན་འདྲ། ཁོར་ཡུག་ཡིན་ན་འདྲ། སྐད་དང་རིག་གཞུང་ཡིན་ན་ཞང་ཞུང་རྒྱལ་ཁབ་ཁོ་རང་གི་རིག་གཞུང་། སྐད་ཡིག་རིག་གཞུང་དེ་ཁོ་རང་གི་རེད་མ། སྐབས་དེ་དུས་ང་ཚོ་བོད་པ་ཚང་གི་སྐད་ཡིག་དང་། ནང་བཅུད་ཀྱི་སེམས་ཅན་གྱུར་མེད་པ་ཡིན་དུས་ཞང་ཞུང་ཚང་གི་མི་སེར་ཐམས་ཅད་ང་ཚོ་བོད་པ་གི་མི་སེར་རེད་ཟེར་ནས་ལབ་ན་འགྲིག་གི་ཡོད་མ་རེད། ཞང་ཞུང་གི་སྐད་ཡིག་ཐམས་ཅད་ང་ཚོ་བོད་པའི་གི་སྐད་ཡིག་རེད་ཟེར་ལབ་ན་འགྲིག་གི་ཡོད་མ་རེད། གོ་ཆོད་གི་ཡོད་མ་རེད། རྒྱལ་ཁབ་རྩ་བའི་རྒྱལ་ཁབ་ཁ་ཁ་རེད། བདག་པོ་ཁ་ཁ་རེད། བརྗོད་བྱ་སོ་སོ་རེད། དེའི་གནད་འགག་དེ་ཤེས་དགོས་ཀྱི་ཡོད་རེད། དེ་ནས་དཀའ་ངལ་ཚང་མ་སངས་འགྲོ་གི་ཡོད་རེད། ཁོ་རྒྱལ་ཁབ་ཁ་ཁ་ཡིན་དུས་རེད། དེ་ཁ་ཤས་ཤིག་ཡང་ག་རེ་ཟེར་ནས་མཁས་པ་ཡིན་ཟེར་ནས་མཁས་སྟངས་རེད་དགོས། ད་མཁས་པ་ཡིན་པའི་གི་རྟགས་ག་རེ་ཟེར་ན། རྒྱལ་པོ་སྲོང་བཙན་གྱི་ཡར་སྔོན་ནས་བོད་ལ་ཡི་གེ་ཡོད་པ་100%་རེད་ཟེར་ནས་ཁོ་བསྒྲུབ་བྱ་དམ་བཅའ་རེད། དེ་སྒྲུབ་བྱེད་ཀྱི་རྟགས་དང་གཏན་ཚིགས་དེ་ཅི་བཀོད་ཀྱི་ཡོད་རེད་ཟེར་ན། རྒྱལ་པོ་སྲོང་བཙན་གྱིས་བལ་བཟའ་ཁྲི་བཙུན་མནའ་མ་ལ་བླངས་ནས་བཙུན་མོ་བླངས་འོང་དུས། དེ་ནས་མནའ་མ་སྟེར་རོགས་གྱིས་ཟེར་བའི་གི་བལ་པོ་རྒྱལ་པོ་དེ་ལ་དེ་ནས་ཡི་གེ་བསྐུར་རེད། དེ་ཡི་གེ་བསྐུར་ཡོད་པ་དེ་ལོ་རྒྱུས་ཁོངས་ནས་གསལ་གི་འདུག་ལོ་རྒྱུས་ཐོག་ནས་དེ་གི་ཡི་གེ་བསྐུར་དང་བུ་མོ་སློང་ཡིག་གི་ཡི་གེ་བསྐུར་ཡོད་པ་དེ་གསལ་པོ་ཞིག་ཏུ་ཤེས་དུས། དེ་ཡི་གེ་དེ་ཡོད་ནས་བྲིས་པ་རེད་མ་གཏོགས་མེད་ན་ཅི་བྲི་དགོས་ཀྱི་རེད་ཟེར་ཏེ། འོ་དེ་བོད་ལ་སྐད་ཡི་གེ་སྔ་ནས་ཡོད་པའི་གི་སྒྲུབ་བྱེད་ཅིག་དེ་བྲི་གི་ཡོད་རེད། ད་དེ་དང་མཁས་པས་ག་རེ་ཟེར་གི་རེད། མཁས་པ་སྨྱོན་པ་མ་དགོས་པའི་སྐད་ཆ་ཟེར་དགོས་ཀྱི་ཡོད་ན་འདྲ། མཁས་པས་ཕྱི་ལོག་རྫི་རྫི་ཟེར་དགོས་ན་འདྲ། མཁས་པས་འཇའ་བོ་གླེང་སྟངས་ཟེར་ན་འདྲ། དེ་འདྲ་གོ་རྒྱུ་ཉན་རྒྱུ་དེ་འདྲ་ཙམ་ཡང་མེད་པའི་སྒྲུབ་བྱེད་རྩ་ནས་མེད་པ་ཅིག་རེད། རྒྱ་ལ་ག་དུས་སྲིད་པ། རྒྱལ་པོ་སྲོང་བཙན་གྱི་སྐབས་དེ་དུས་བལ་པོ་རྒྱལ་པོ་ལ་ཡི་གེ་བཏང་ནས་ཁྱོའི་བུ་མོ་ང་ལ་མནའ་མ་སྤྲད་རོགས་གྱིས་ཟེར་ནས་སློང་ཡིག་དེ་བསྐུར་ཡོད་ཀྱི་རེད། བསྐུར་ཡོད་པ་ཡིན་ན་དེའི་ཡི་གེ་དེ་ཡིན་གཅིག་མིན་གཅིག་གི་བལ་པོ་རྒྱལ་པོ་བསྐུར་ས་གི་མི་དེ་གིས་འདོན་ཤེས་མཁན་ཀློག་ཤེས་མཁན་གྱི་ཡི་གེ་ཅིག་བྲི་དགོས་ཀྱི་རེད་མ་གཏོགས། ཁྱོས་ཕར་འདོན་མི་ཤེས་པའི་ཀློག་མི་ཤེས་པའི་ཡི་གེ་ཅིག་བྲིས་ཏེ་བསྐུར་ན་ཅི་ཕན་ཐོགས་རེད། ད་དེ་བསྐུར་མ་བསྐུར་ཅི་ཁྱད་པར་ཡོད་རེད། དེ་དུས་རྒྱ་གར་ག་རེ་ཟེར་གི་རེད། རྒྱལ་པོ་སྲོང་བཙན་སྒམ་པོ་ཟེར་གི་དེ་འདྲའི་གི་ལྐུགས་པ་འཇའ་པོ་ཅིག་རྩ་ནས་མ་རེད། ཡི་གེ་ཅིག་བསྐུར་བྲིས་ཡོང་དུས་ཁོས་ཀློག་ཤེས་རྒྱུ་ཡི་གེ་ཅིག་བྲིས་ཡོད་པ་100%་རེད། བྲི་ཐབས་བྱས་ཡོད་པ་100%་རེད་མོ། ཁོས་རྩ་ནས་བལ་པོ་རྒྱལ་པོ་དེ་གིས་ཀློག་མི་ཤེས་པའི་ཡི་གེ་ཅིག་ངས་བྲིས་ནས་བསྐུར་ན་ཅི་ཕན་རེད། དེ་ཚོ་ལྐུགས་སྟངས་ལྐུགས་སྟངས་རང་རེད་མ་གཏོགས་མཁས་པའི་གི་སྒྲུབ་བྱེད་ག་བསྐུར་གྱི་འགྲོ་གི་མ་རེད། དཔེ་འདྲ་ཆགས་ག་ད་ལྟའི་དུས་སུ་ངས་ཨ་མི་རི་ཀའི་གི་སྲིད་འཛིན་དང་སྲིད་བློན་གཅིག་ལ་ཡི་གེ་གཅིག་བསྐུར་དགོས་ཀྱི་ཡོད་ན། ཨ་རི་གི་ལུང་པའི་གི་སྲིད་འཛིན་སྲིད་བློན་གྱིས་འདོན་ཤེས་རྒྱུ་ཀློག་ཤེས་རྒྱུ་གི་ཡི་གེ་གཅིག་བྲི་ཐབས་བྱས་ནས་དེ་བསྐུར་དགོས་ཀྱི་རེད་མ་གཏོགས། ཁོས་རྩ་ནས་བྲི་མི་ཤེས་པའི་གི་ང་རང་གི་ཡི་གེ་གཅིག་བྲིས་བསྐུར་ན་ཅི་ཕན་ཐོགས་རེད་ཁོ་ལ། དེ་ཚོ་འཇའ་སྟངས་འཇའ་སྟངས་རེད། འོ་དེ་སྒྲུབ་བྱེད་མི་འགྲོ་བའི་སྟེང་དུ་ལ་རང་གི་རང་མཚང་བསྟན་ཚད་རེད་ཟེར་རྒྱུ་འོ་དེ་རེད། འོ་དེ་འདྲས་རེད། ད་ད་ལྟའི་གི་གནས་སྟངས་ཀྱི་ཐད་ནས་བསམ་བཏང་ན། ཞང་ཞུང་ལུང་པ་གི་ཕྱི་སྣོད་བཅུད། ཕྱི་སྣོད་ཀྱི་འཇིག་རྟེན། ནང་བཅུད་ཀྱི་སེམས་ཅན། ཆོས་དང་རིག་གཞུང་ཐམས་ཅད་ཚང་མ་དེ་ད་ལྟའི་དུས་སུ་བོད་པ་ཚང་གི་ད་སྣོད་བཅུད་རེད་ཚར་རེད། སྣོད་བཅུད་ཕྱི་ནང་དུ་བཅས་པ་ཡོངས་སུ་རྫོགས་པ། ཆོས་རིག་གཞུང་བཅས་པ་བོད་པ་ཚང་གི་རེད་ཚར་རེད། དེ་དེ་དུས་ནས་རེད་དུ་ཡོད་སྣང་ཤ་བཤད་འདུག་གི་ཡོད་རེད། ཚང་མ་མགོ་དེ་ལ་འཐམ། བསམ་མནོ་རྩ་ནས་མི་གཏོང་། འདང་རྩ་ནས་མི་བརྒྱབ། དེ་ནས་དོགས་པའི་སྟེང་དུ་དོགས་པ་ཕར་འཐེན་འཐེན་ཞིག་ཚུར་འཐེན་འཐེན་ཞིག་རྩོད་རྙོག་སློང་རྫས་ཀྱི་གཞི་བཟོ་འདུག་གི་ཡོད་རེད། ད་དེ་དུས་ཞང་ཞུང་རྒྱལ་ཁབ་དེ་བོད་པ་གི་སྣོད་བཅུད་དུ་འགྱུར་ཚར་ཡོད་མ་རེད་དེ། འགྱུར་རྒྱུ་ཅན་གྱི་འཆར་གཞི་100%་རྒྱལ་པོ་སྲོང་བཙན་གྱིས་བཞག་པ་རེད་དེ། གསལ་པོ་གསལ་རྗེན་རེད་དེ། དེ་ག་འདྲས་བྱས་ནས་ད་ཞང་ཞུང་དེའི་ཐོག་ལ་ད་ཞིབ་འཇུག་བྱེད་དོ། ཞང་ཞུང་རྒྱལ་པོ་དེ་ག་དུས་ཟུར་དུ་མེད་པ་ཆགས་འདུག་ན། དེ་དུས་ཞང་ཞུང་དེ་བོད་པ་ཆགས་པ་དེ་པོ་དེ་དོན་དག་གཅིག་པ་དུས་གཅིག་པ་རེད། དེ་དུས་ག་དུས་འགོ་བཙུགས་འདུག་འགོ་བཙུགས་མཁན་སུ་རེད། མཐའ་ག་དུས་ལ་བསྡུ་འདུག་ད་མཁས་པ་ཐམས་ཅད་འདང་རྒྱག་ས་དེ་རེད། ཞིབ་འཇུག་བྱེད་ས་དེ་ལ་བསྡད་བསྡད་ཡོད་རེད། དེ་བྱས་འོང་དུས། ཞང་ཞུང་རྒྱལ་ཁབ་དེ་མ་འོངས་པ་ན་ཟུར་དུ་མེད་པ་བཟོ་ནས་བོད་པ་ཚང་གི་མངའ་ཁོངས་ལ་ཚུར་བཙུད། བོད་པའི་རྒྱལ་ཁབ་ཀྱི་ཁ་འོག་ལ་བསྡུ་འགྲོ་རྒྱུ་ཅིག་གི་འཆར་གཞི་ཆ་ཚང་དེ་རྒྱལ་པོ་སྲོང་བཙན་གྱིས་བཞག་པ་རེད། བཞག་སྟངས་ག་འདྲས་བྱས་ནས་བཞག་རེད། རྒྱལ་པོ་སྲོང་བཙན་ཁོ་རང་གི་སྲས་མོ་ཟ་མ་ཀ་ཟེར་རྒྱུ་ཅིག་དེ་ཞང་ཞུང་རྒྱལ་པོ་ལུ་མི་ཤ་གི་མནའ་མ་སྤྲད་པ་རེད། བཙུན་མོ་སྤྲད་པ་རེད། དེ་བཙུན་མོ་སྤྲད་ཚར་བའི་གི་འཆར་གཞི་དེ་ག་རེ་ཟེར་ན། མ་འོངས་པ་གི་ཞང་ཞུང་གི་རྒྱལ་པོ་དང་བོད་ཀྱི་རྒྱལ་པོ་གི་ཚ་བོ་ཨ་ཞང་ཆགས་རྒྱུ་ཅིག་ཚ་བོ་ཨ་ཞང་ཆགས་ཚར་བའི་གནས་ཚུལ། ཚ་བོ་ཨ་ཞང་གི་འོག་ལ་ཡིན་རྒྱུ་ཅན་གྱི་ཁ་འོག་ཁེ་རྒྱ་ལ་འདུག་རྒྱུ་ཅན་གྱི་100%་ཡིན་དུས་ཙང་ནས་དེ་འཆར་གཞི་དེ་བཞག་ནས་རྒྱལ་པོ་སྲོང་བཙན་གྱིས་ཐད་ཀར་བཤད་ན་ཇུས་རྒྱག་རྒྱུ་རེད། མགོ་སྐོར་གཏོང་རྒྱུ་རེད། རྒྱལ་པོ་ལུ་མི་ཤ། ཞང་ཞུང་རྒྱལ་པོ། ཞང་ཞུང་རྒྱལ་ཁབ་ཟུར་དུ་མེད་པའི་གི་སྔ་ལྟས་དེ་དུས་ཚང་སོང་རེད། ཡིན་ན་ཡང་རྒྱལ་པོ་སྲོང་བཙན་གྱི་བསམ་ཐོག་ལ་སོང་ནས། མདོར་ན། སྲས་མོ་ཟ་མ་ཀ་དེ་རྒྱལ་པོ་ལུ་མི་ཤ་གི་བཙུན་མོ་ཆགས་པ་རེད། བཙུན་མོ་ཆགས་ཚར་བའི་རྗེས་སུ་དེ་ནས་ཞང་བློན་མང་པོ་ཅིག་གིས་དཀྲུག་འདྲེ་དཀྲུག་ཤིང་བྱས་ནས། ད་ཁྱོད་བོད་རྒྱལ་པོ་གི་མགོ་སྐོར་གཏོང་ཚར་རེད། བསླུ་བྲིད་བྱས་ཚར་རེད། ད་མ་འོངས་པ་ན་ཁྱོད་ཀྱི་རྒྱལ་སྲིད་རྩ་མེད་འགྲོ་གི་རེད། དེའི་ཆེད་དུ་ལ་ཁྱོད་ལ་སྲས་མོ་མནའ་མ་སྤྲད་འོང་ཟེར་དཀྲུག་ཤིང་ཡོང་དགོས་བྱས། དེ་ནས་རྒྱལ་པོ་ལུ་མི་ཤ་གིས་རྗེས་ནས་ཧ་དེ་གོ་ནས། དེ་ནས་ཁོ་རང་གི་བཙུན་མོ་དེར་སྡུག་པོ་གཏོང་རག་གི་ལོ་རྒྱུས་ག་ཚད་འདུག་དེ་སྡུག་པོ་གཏོང་བསྡད་ན་ཅི་ཕན། ཅི་ས་ཚར་དུ་ཇོ་གལ་འཛུལ་ཚར་རེད། མགོ་སྐོར་གཏོང་ཚར་རེད་མི་གི། ད་རང་གི་མནའ་མ་ལ་རང་གིས་སྡུག་པོ་གཏོང་། རང་གི་བཙུན་མོ་ལ་རང་གིས་སྡུག་པོ་གཏོང་བསྡད་ན་ད་དེ་ཆོ་ག་རེ་ཡོད་རེད་དེ། དེ་འདྲའི་ལོ་རྒྱུས་མང་པོ་འདུག་བ། མདོར་ན་དེ་དུས་ནས་བཟུང་སྟེ་གུར་དཀར་རྒྱབ་ཚར་རེད། གུར་དཀར་ལ་མ་རྒྱབ་ན་སྐབས་དེ་དུས་ནས་དྲག་པོ་དམག་གི་ཐོག་ནས་ཞང་གི་རྒྱལ་པོ་དེ་རྩ་མེད་བྱས། བོད་ཀྱི་མངའ་ཁོངས་དུ་ཕར་བསྡུ་ན་བསྡུ་བའི་གི་ཆ་རྐྱེན་ནུས་པ་ཆ་ཚང་རྒྱལ་པོ་སྲོང་བཙན་དེ་ཡོད་རེད། རྒྱལ་པོ་སྲོང་བཙན་དེ་འདོད་གི་ཡོད་མ་རེད། མི་བསད་ཁྲག་སྦྱོར་མང་པོ་བྱེད་རྒྱུ། མཁས་པའི་ཐབས་ཤེས་ཅིག་གི་ཐོག་ནས་འོ་གུར་དཀར་རྒྱབ་ནས་དེ་རེ་བྱས་ནས་ཕར་བསྡུ་རྒྱུ་ཅིག་འགོ་དེ་དུས་བཙུགས་སོང་བ་རེད། དེ་བཙུགས་པ་དེ་ལ་བརྟེན་ནས་རྒྱལ་པོ་སྲོང་བཙན་གྱི་དུས་ནས་བཟུང་ནས་མར་བརྩིས་ཏེ་རྒྱལ་རབས་ལྔ་པ། རྒྱལ་པོ་ཁྲི་སྲོང་སྐབས་སུ། དེ་ནས་ཞང་གི་རྒྱལ་ཁབ་ཟེར་བ་དེ་ཟུར་དུ་མེད་པ་བྱས་ཏེ་ཆ་ཚང་བོད་པའི་མངའ་ཁོངས་དུ་མར་བསྡུ། བོད་པའི་འཕྲིན་རྒྱ་ལ་མར་བསྡུས། རྒྱལ་ཁབ་གཉིས་དེ་རྒྱལ་ཁབ་གཅིག་གྱུར་ཆགས་པའི་གི་ལོ་རྒྱུས། དེ་ལ་བརྟེན་ནས་བོད་དུ་བོད་ཆེན་པོ་ཟེར་བའི་གི་མིང་། དེ་བྱུང་རབས་ཀྱི་ལོ་རྒྱུས་ཐོག་ནས་ད་ཡོད་བཞིན་པ་དེ་རེད། དེ་སུ་གཅིག་གིས་རྐང་རྗེས་ལག་ཚུགས་བྱེད་ཐུབ་ཀྱི་མ་རེད། ཆོས་རྒྱལ་རབས་ནང་ལ་ཡོད་རེད། ཆོས་འབྱུང་ནང་ལ་ཡོད་དེ་རེད། དེ་མ་ཟད་པ་ཡང་བོད་པ་ཚོ་གི་ཅིག་སྐད་འཕོང་མཐོན་པོའི་སྒོ་ནས་རྒྱལ་པོ་སྲོང་བཙན་གྱི་འཕྲིན་ལས་ཅིག་བཤད་འོང་དུས། འཛམ་གླིང་ཟུར་གཉིས་ལ་མངའ་དབང་དུ་གྱུར་སོང་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་རྫུན་གཏམ་རེད། ཧ་ཅང་གི་སྤོབས་པ་ཆེ་བའི་སྐད་ཆ་རེད། ཅི་ཟེར་གྱི་ཡོད་རེད་ཟེར་ན། འཛམ་གླིང་ཟུར་གཉིས་ཟེར་རྒྱུ་དེ་འཛམ་བུ་གླིང་ལྷོ་རྒྱ་འཛམ་བུ་གླིང་འདི་དུམ་བུ་གསུམ་ལ་འཕངས་པ་རུ་གཉིས། རྒྱལ་པོ་སྲོང་བཙན་གྱི་ཁ་འོག་ལ་བསྡུས་སོང་རེད་ཟེར་བཤད་ཀྱི་ཡོད། དེ་བརྒྱ་ཆ་100་རྫུན་མ་རེད། སྐྱག་རྫུན་རེད། དེ་ཚོ་ཐམས་ཅད་སྤོབས་པ་ཁ་རོག་གར་ཟེར་གི་སྒྲོ་བཏགས་ཀྱི་སྐད་ཆ་རེད། འཛམ་གླིང་ཟུར་གཉིས་ལ་དབང་ཆ་གང་ཡང་བཞག་གི་ཡོད་མ་རེད། དེ་ཡིན་ན་ཡང་སྐབས་དེ་དུས་ད་ལྟ་ང་རང་ཚོ་ཟེར་གི་འདི་ལྷོ་ཨེ་ཤེ་ཡ་གི་རྒྱལ་ཁབ་ཟེར་གི་འདུག་ཨེ་ཤེ་ཡ་གི་རྒྱལ་ཁབ་ནང་ལོགས་ལ་སྐབས་དེ་དུས་ད་རྒྱལ་པོ་སྙན་གྲགས་ཆེ་ཤོས། སྟོབས་རྒྱ་མངའ་ཐང་ཆེ་ཤོས། དཔོན་དབང་ཆ་སྐད་གྲགས་ཆེ་ཤོས་དེ་བོད་ཀྱི་རྒྱལ་པོ་དང་བོད་ཀྱི་རྒྱལ་ཁབ་ཆགས་པ་རེད། སྐབས་དེ་དུས། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཅིག་ཕར་རྒྱ་ཕྱོགས་ནས་བསམ་བློ་བཏང་ན་རྒྱ་གར་ཀ་ལི་ཀ་ཏ་ཚུན་ཆོད་ལ་བཟུང་སྟེ་བོད་ཀྱི་རྡོ་རིང་བསླངས། དེ་ནས་ཀ་ཤི་མི་རིགས་ཕྱི་ནང་མེད་པ་ཡོངས་སུ་རྫོགས་པ་དེ་བོད་ཀྱི་མངའ་ཁོངས་དུ་ཚུད། དེ་མ་ཟད་པ་གི་ཁ་ཤས་ཀྱི་རྒྱལ་ཁབ་ཟེར་ད་ལྟ་པ་ཀི་སི་ཐན་རེད། ད་ལྟ་རྒྱ་གར་གྱི་པ་ཀི་སི་ཐན་ཡིན་པ་མཐའ་དག་ཏུ་བོད་ཀྱི་དེ་དུས་བསྡུས་སུ་ཡོད་མེད་མི་ཤེས་ཏེ། མདོར་ན། ཁ་ཤས་ཐུབ་བསྟན་རྒྱལ་པོ་གི་རྒྱལ་ས་ཡན་ཆོད་ནས་བཟུང་དེ་ལ་བོད་ཀྱི་མངའ་ཁོངས་དུ་ཚུད་སོང་བ་རེད། བསྡུས་སོང་བ་རེད། སྐབས་དེ་དུས་ཀྱི་འགོ་བཙུགས་དུས་ནས་བཟུང་སྟེ་ཞང་ཞུང་རྒྱལ་པོ་དེ་ཟུར་དུ་མེད་པ་བྱས་ནས་བོད་ཀྱི་མངའ་ཁོངས་དུ་བསྡུས་པ་རེད། དེ་ནས་བཟུང་ཉི་མ་དེ་ཉིན་མོ་ནས་བཟུང་སྟེ་ཞང་ཞུང་རྒྱལ་ཁབ་དེ་ཟུར་དུ་མེད་པ་རེད། ཞང་ཞུང་རྒྱལ་ཁབ་དེ་བོད་ཀྱི་རྒྱལ་ཁབ་ཀྱི་ཆ་ཤས་དང་ག་དུས་ཆགས་པ་དེ་ནས་བཟུང་དེ་ལ་ཞང་ཞུང་རྒྱལ་ཁབ་ཀྱི་ཕྱི་སྣོད་ཀྱི་འཇིག་རྟེན། ནང་བཅུད་ཀྱི་སེམས་ཅན། དཔལ་འབྱོར། རིག་གཞུང་། རིག་གནས་ཅི་ཡོད་པ་ཐམས་ཅད་བོད་ཀྱི་སྐད་ཡིག་དང་བོད་ཀྱི་ཆ་ཤས་དང་བོད་ཀྱི་རྒྱལ་ཁབ་ལོངས་སྤྱོད་དེ་དེ་དུས་ཆགས་པ་རེད། རྗེས་ནས། དེའི་གནད་འགག་དེ་ག་དུས་ཡིན་ན་ཤེས་དགོས་ཀྱི་ཡོད་རེད། ད་མཁས་པ་ཐམས་ཅད་ཞིབ་འཇུག་བྱས་དྲན་ན་དེ་ག་དུས་བྱུང་འདུག་ཕྱི་ལོགས་ལ་བཞག་ན་ག་དུས་བྱུང་འདུག་དུས་རབས་ག་དུས་རེད་འདུག་ད་དེ་ཚོ་གསལ་པོ་བྱས་འདུག་རེད་བ། དེ་ཡན་ཆོད་དང་མན་ཆོད་བྱས་འདུག་དེ་ད་ཅི་དཀའ་ངལ་དེ་རྩ་ནས་ཡོད་མ་རེད་ད། མ་བྱུང་མ་བྱུང་ཟེར་མཁན་གྱི་འཛམ་བུ་གླིང་ལ་ཡོད་ཀྱང་དེ་བོད་པ་ཚང་གི་བདག་པོ་ཆགས། བོད་པ་ཚོ་དེའི་བདག་པོ་ཆགས་ཡོད་མ་རེད། མ་བྱུང་མ་བྱུང་ཟེར་བའི་ཆོས་དང་རིག་གཞུང་དེ་དག་ཐམས་ཅད་དེ་བོད་པའི་ཆོས་རིག་གཞུང་ཆགས་ཡོད་མ་རེད། དེ་མེད་དུས་བོད་པ་ཚང་ལ་སྔར་མེད་པའི་གི་ཡི་གེ་གསར་དུ་བཟོས་ཟེར་ཡ་ལ་དེ་དཀའ་ངལ་རྩ་ནས་མེད་པ་ཅན་གྱི་གསལ་པོ་གསལ་གསལ་ཆགས་འོང་རྒྱུ་ཅིག་འོ་དེ་རེད། ཁོང་རྣམ་པ་ནང་གི་ཅིག་མགོ་འཐོམ་གི་ཡོད་ན་འཐོམ་ཁ་བཤད་ན་མདོར་ན་ངས་ཡང་ཆ་མ་ཆོད་ཟེར་བསྡད་རྒྱུ་ཅིག་གི་དོན་དག་དེ་ང་ཡིད་ཚིམ་མ་སོང་ཟེར་རྒྱུ་གི་ས་བཅད་ཅིག་དེ་ཡིན། འོ་ད་དེ་ལ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ཞང་ཞུང་བློན་པོ་གི་ནང་གི་སྐད་ཡིག་རྨ་ཆེན་དང་རྨ་ཆུང་ཟེར་ཡ་དེ་ད་ལྟ་བོད་པ་ཚང་གི་ཡི་གེ་རེད། དེ་ག་དུས་བོད་པའི་ཡི་གེ་ཆགས་པ་རེད་ཟེར་ན། ཞང་ཞུང་རྒྱལ་རབས་དེ་ཟུར་དུ་མེད་པ་ཞིག་བོད་པའི་མངའ་ཁོངས་དུ་ག་དུས་ཚུད་པ་དེ་ཉིན་མོ་དུས་དེ་དུས་ཆུ་ཚོད་དེ་དུས་དུས་ཚོད་དེ་དུས་ཚུན་ཆོད་ནས་བཟུང་སྟེ་དེ་བོད་པ་ཚང་གི་ཆགས་པ་རེད་ཟེར་རྒྱུ་འོ་དེ་རེད། ཡིན་ན་ཡང་། ད་ད་གིན་གོང་ནས་ཞུས་པ་ནི་རྒྱལ་པོ་སྲོང་བཙན་སྐབས་སུ་ཞང་ཞུང་རྒྱལ་ཁབ་བོད་ཀྱི་རྒྱུ་བསྡུ་ཚར་མ་རེད། ཆ་ཤས་རེད་ཚར་མ་རེད། དེ་མེད་པའི་རྒྱུ་མཚན་སྐད་ཡིག་གཉིས་པོ་དེ་འོ་བོད་པའི་སྐད་ཡིག་རེད་ཚར་ཡོད་མ་རེད་དེ། རིགས་རྒྱུད་ཅན་གྱི་འཆར་གཞི་དེ་ཆ་ཚང་དེ་རྒྱལ་པོ་སྲོང་བཙན་བཞག་པ་རེད། དེ་བཞག་ཚར་བའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ན་ཞང་ཞུང་ཚང་གིས་ད་མི་བུ་ཤེས་རབ་ལ་བརྟེན་ནས་བྱུང་དགོས་པའི་གི་ཆོས་དང་རིག་གཞུང་། དེ་གི་རྨ་ཆེན་རྨ་ཆུང་གི་མཚན་དགོས་པ་དེ་ཚོ་ཐམས་ཅད་མ་འོངས་པ་གི་རྗེས་མ་ལ་བོད་པ་ཚང་གི་རིག་གཞུང་ཅིག་རེད་འགྲོ་རྒྱུ་100%ཁོ་ནས་ཐག་ཆོད་ཚར་རེད། ཐག་ཆོད་ཚར་བ་དེ་ལ་བརྟེན་ནས་རྨ་ཆེན་རྨ་ཆུང་ཟེར་གྱི་ཡི་གེ་དེ་དང་། ཐོན་མི་བོད་སྒྲ་གི་གསར་དུ་བཟོས་དགོས་པའི་ཡི་གེ་ཀ་བོར་ཟེར་གྱི་འདི་གཉིས་ཡིག་དཀར་གཉིས་པོ་དེ། མདོར་ན་གོང་སྒྲིག་ཁོང་སྒྲིག་བྱས་ནས་མང་པ་ཐམས་ཅད་ཐལ་ལོག་ཐམས་ཅད་མི་དགོས་རྒྱུ་བྱས། ཆད་པ་ཐམས་ཅད་ཁ་གསོས་ནས་ཉམས་རྒུད་བྱས་ཡོད་པ་100%རེད། གསལ་པོ་གསལ་གསལ་རེད། རྒྱུ་མཚན་ག་འདྲ་བྱས་ནས་ཤེས་ཐུབ་ཀྱི་རེད་ཟེར་ན། རྒྱལ་པོ་སྲོང་བཙན་དང་དེ་ནས་ཐོན་མི་བོད་སྒྲ་གཉིས་ཀྱིས་གསར་དུ་བཟོས་པའི་ཡི་གེ་འདི་རྒྱ་གར་སྐད་ཡི་གེ་ལ་གཙོ་བོ་ཁུངས་བཅོལ་བ་དང་གཙོ་བོ་དཔེ་དེ་ལ་བརྟེན་ནས་བཟོས་ཡོང་དུས། དབྱངས་བཞི། གསལ་བྱེད་30། དབྱངས་ཡིག་16། འོ་ད་དེ་དོན་ཡོད་པའི་གྲངས་ཀ་དེ་དང་ད་ལྟ་གི་ཡིན་ན་མ་གཅིག་མ་བཅུ་ཟེར་ཏེ་གྲངས་ལ་མང་ཉུང་མེད་མི་བྱེད་ཅིག་ར་མགོ་གཅིག་ཏོ་ཡོད། ས་མགོ་གཅིག་ཏོ་ཡོད། ལ་མགོ་གཅིག་ཏོ། ར་བཏགས་གཅིག་ཏོ་ཡོད་ལ་སོགས་པ་ཐམས་ཅད་ཚང་མ་གྲངས་ཀ་གཅིག་ལས་མང་རྒྱུ་མེད་པ། གཅིག་ལས་ཉུང་རྒྱུ་མེད་པ། ཚང་མ་གཅིག་པ་གཅིག་སྲིད་སླེབས་འདུག་རྒྱུ་ཆེན་དེ། དེ་ཐོན་མི་བོད་སྒྲ་གི་འཆར་གཞི་ཚང་མ་བཞག་ནས་གོ་སྒྲིག་བྱས་ཡོད་པ་100%རེད། ཡིག་གཟུགས་གསར་དུ་བཟོས་ཡོད་མ་རེད། མ་གཅིག་མ་བཅུ་གཞུང་གཞུང་གི་ཡི་གེ་དེ་ག་རང་བཞག་པ་རེད་དེ། ཡིན་ན་དེ་དང་ཐོན་མི་བོད་སྒྲ་རང་གིས་བཟོས་པའི་ཡི་གེ་གཉིས་པོ་དེ་གྲངས་མང་ཉུང་དང་ཡོད་ཚུལ་ལ་སོགས་པ་ཐམས་ཅད་ཐམས་ཅད་གོ་སྒྲིག་བྱས་ནས་བྱེད་དགོས་པའི་རྒྱུ་མཚན་དེ་དུས་ནས་མ་འོངས་པ་ན་མ་གཅིག་མ་བཅུ་དང་བོད་ཀྱི་ཡི་གེ་གཅིག་གི་ཆ་ཤས་ཆགས་རྒྱུ་གི་འཆར་གཞི་ཚང་མ་དེ་དུས་བཟོས་ཚར་རེད། དེའི་རྒྱུ་མཚན་གྱི་ཐོག་ནས་གོ་སྒྲིག་བྱས་པ་100%རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ག་རེ་ཟེར་གི་རེད། ཡི་གེ་གྲངས་ཀྱི་ཁྱད་པར་མེད་རྒྱུ་ཅན། སྦྱོར་ཚུལ་ལ་ཁྱད་པར་མེད་རྒྱུ་ཅན། དེ་ནང་གི་ཐོན་མི་བོད་སྒྲ་གི་དེ་ཚད་གི་མ་རེད། སྒྲ་ཡི་བསྟན་བཅོས་བརྒྱད་ཐམ་པ་མཛད་ཡོད་ཟེར་རྒྱུ་ཅན་དེ་དུས་ད་ལྟ་བར་དུ་ལོངས་སྤྱོད་རྒྱུ་ཚང་མ་དེ་དེ་སུམ་རྟགས་གཉིས་པོ་དེ། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ཟེར་འདུག་ཅིང་འཇུག་ཚུལ་ཐམས་ཅད་ཡིན། འདི་སོགས་ཐམས་ཅད། བན་བོན་གཉིས་ཀ་གི་སློབ་སྦྱོང་བྱེད་རྒྱུ་ཅན་གྱི། བན་བོན་གཉིས་ཀ་གི་སྐད་ཀྱི་ཤེས་ཚད་དེ་གཅིག་ལ་དཀའ་ངལ་རྩ་ནས་མེད་པར་འགྲོ་འགྲོ་སྟངས་གཅིག་པ་གཅིག་སྲིད་བཟོ་རྒྱུ་ཅན་དེ། དེ་རིགས་དེ་འཆར་གཞི་ཚང་མ་བཟོས་ནས་གོ་སྒྲིག་བྱས་ཏེ་ཕྱོགས་སྒྲིག་བཟོ་ཚར་རེད་ཟེར་རྒྱུ། འོ་ད་དེ་རེད། ཡིག་གཟུགས་སྔར་ནས་མེད་པ་གསར་དུ་བཟོ་རྒྱུ་ཅན་དེ་ཡིག་དཀར་དེ་རེད་ཟེར་རྒྱུ། འོ་ད་དེ་འདྲས་ཅིག་རེད། དེ་གི་ལོ་རྒྱུས་དེ་གི་ཡན་ཆོད་མན་ཆོད་བྱས་ནས་དེ་ནི་ག་དུས་ཡིན་ན་ཞིབ་པ་ཅིག་བྱས་དེ་དུས་ནང་དུ་དྲན་པ་གཅིག་གི་ཐོག་ནས་དེ་ལོ་རྒྱུས་སྨྲ་མཁན་དང་ཅིག་ཞིབ་འཇུག་བྱས་ན་དེ་དཀའ་ངལ་རྩ་ནས་མེད་མཁན། རྩོད་རྙོག་རྩ་ནས་སློང་དགོས་ཀྱི་མ་རེད། དེ་ནི་ཏག་ཏག་འགྲིག་བསྡད་ཡོད་རེད་དེ། བདེན་པའི་གནས་ལུགས་དེ་དུས་མཐོང་ཡོང་གི་རེད། དེ་ནི་བདེན་བཤད་ཅིག་དང་ཕར་འཐེན་འཐེན་ཚུར་འཐེན་འཐེན་མ་བྱེད་དོ་དེ་ཆོག་མི་འདུག་བ། འོ་དེ་དེ་དང་འབྲེལ་ཡོང་དུས་ད་གཅིག་པ་རེད་གོ། ཡང་ང་རང་ཚོ་གི་བན་དེ་ཚོ་ཡིན་ན་འདྲ། བོན་པོ་ཚོ་གི་ཕྱོགས་ཡིན་ཀྱང་འདྲ། ད་ལྟ་ཚང་མས་ཤ་ཟད་མེད་པ་མཁན་པོ་དང་མཁས་པ་ཐམས་ཅད་ཀྱིས་ཟེར་སྡོད་ཀྱི་འདུག་ང་ཚོ་བོད་པ་ཚོ་གི་ཆོས་དང་པོ་ཁུངས་བཙུགས་ས་བྱས་པའི་ཆོས་དེ་ཡང་ད་ལྟ་གཞུང་གཞུང་ལ་ཚུར་བསྟན་འོང་རྒྱུ་བོན་ཆོས་དེ་རེད་ཟེར། བོན་ཆོས་དེ་ངོ་མ་གི་བོད་ཀྱི་རིག་གཞུང་རྙིང་པ། བོད་ཀྱི་ངོ་མའི་ཆོས་ཕུགས་གཏུགས་ས་གི་ཆོས་ངོ་མ་དེ་དེ་རེད་ཟེར། དེ་ཡོད་ཡོད་པ་ལ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ཞི་རྒྱུ་འབུ་ཡི་གྲགས། དྲན་རྒྱུ་འབུ་ཡི་གྲགས་ནས་དེ་རྒྱ་གར་ནས་ཚུར་ལ་ཤཱཀྱ་ཐུབ་པའི་གི་ཆོས་དང་རིག་གཞུང་གི་གསར་དུ་གདན་འདྲེན་བྱས་མར་བོས། དེ་མཁན་སློབ་ཆོས་གསུམ་ཞལ་འཛོམས། མཁན་སློབ་གཉིས་པོ་གདན་འདྲེན་ཞུས། དེ་དེ་གི་བོད་ལ་རྩོད་རྙོག་མང་པོ་དེ་བྱུང་ར་འདྲ་པོ་དང་ཡང་དེ་རིགས་བྱས་ནས་ཅིག་རྩོད་རྙོག་མང་པོ་སློང་འདུག་གི་འདུག་བ། དེ་ཚང་མས་ཟེར་བསྡད་ཀྱི་འདུག་དེ་ཡང་ད་ལྟའི་གནས་སྟངས་དེ་དང་གཅིག་པ་རེད། དེ་མཁས་པ་ཐམས་ཅད་ཀྱིས་ཡང་ཐུགས་བསམ་བཞེས་དགོས་ཀྱི་འདུག་མ་གཏོགས། བོད་ཀྱི་ངོ་མ་ཆོས་ཐོག་མ་དེ་ག་འདྲ་ཡིན་ཧ་གོ་གི་མི་འདུག་ང་འདྲ་བསམ་བློ་གཏོང་ན་དེ་བཤད་རྒྱུ་ཅིག་རྗེས་ནས་རེད་བསྡད་ཆོག་བོན་པོའི་གི་ཆོས་དེ་བོད་ཚང་གི་ཆོས་ཐོག་མ་དེ་ངོ་མ་དེ་ཡིན། ཁུངས་བཙུགས་སའི་ཆོས་ངོ་མ་དེ་ཡིན། རྒྱལ་པོ་ཐམས་ཅད་ཀྱི་ནང་ནས་དང་པོ་གི་ཆོས་བྱེད་རྒྱུ་ཅིག་དེ་དེ་ཡིན་ཟེར་བསྡད་ཡ་དེ་ཐག་བཅད་རྒྱུ་དང་བཤད་པ་ཞུ་རྒྱུ་རྗེས་ནས་བསྡད་འདུག་མ་གཏོགས་ཅིག་དེ་ཡང་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་བསམ་པ་ངས་དེ་མཐོང་གི་འདུག་རྒྱུ་མཚན་ག་འདྲས་ཅིག་རེད་ཟེར་ན། དུས་ད་ལྟའི་དུས་སུ་ང་རང་ཚོ་བོད་པ་ཚང་གི་ཆོས་བརྒྱུད་དེ་ལ་བན་དེ་གི་ཆོས་དང་བོན་པོའི་ཆོས་གཉིས་ཡོད་རེད། བན་དེ་གི་ཆོས་ཐམས་ཅད་དེ་རྒྱ་གར་ཤཱཀྱ་ཐུབ་པ་ས་ནས་ཚུར་ནས་རྒྱ་གར་ནས་ཚུར་དར་འོང་རྒྱུ་ཅིག་ཡིན་པ་རྩོད་པ་རྩ་ནས་མེད་པའི་ཡོངས་གྲགས་རེད། བོན་པོའི་གི་ཆོས་ཟེར་རྒྱུ་དེ་ཞང་ཞུང་རྒྱལ་ཁབ་ཀྱི་ནང་ལོགས་ནས་བོད་ལ་ཚུར་དར་འོང་རྒྱུ་དེ་ཡོངས་གྲགས་རེད། རྩོད་མེད་རེད་དེ་ནི། ཡིན་ན་ཡང་། བོད་སྤྱི་ལ་དབང་བའི་རྒྱལ་པོ་ཐམས་ཅད་ཀྱི་ཆོས་དེ་དང་པོ། བན་དེ་གི་ཆོས་འདི་རེད་དེ་ཡོད་དོ། བོན་པོ་གི་ཆོས་དེ་རེད། ཞང་ཞུང་ལ་ནས་ཚུར་དར་འོང་རྒྱུ་ཅིག་གི་བོན་པོ་གི་ཆོས་དེ་རེད་དེ་ཡོད། དེ་རྗེས་ནས་ལྟ་རྒྱུ་རེད། ད་གནའ་སྔ་མོ་ནས་ཀྲོང་རོང་ཁྱིམ་མཚེས་ཀྱི་རྒྱལ་ཁབ་རེད། ཞང་ཞུང་དང་བོད་མི་ཞང་བོད་གཉིས་ཀ་དེ་ཀྲོང་རོང་ཁྱིམ་མཚེས་རེད། ཡིན་པ་མ་ཟད་པ་མི་སྒེར་པ་གཅིག་གི་ཐོག་ནས་ཏན་ཏན་ཡོད་རྒྱུ་རེད། ཞང་ཞུང་གི་བུ་བུ་མོ་དེ་སོགས་ཐམས་ཅད་བོད་པ་ཚང་གི་ཅི་ཞིག་མནའ་མ་དང་མག་པ་རིང་གི་འགྲོ་མཁན་བརྒྱ་བརྒྱ་སྟོང་སྟོང་ཡོད་རྒྱུ་རེད་དྲན་གྱི་འདུག་བོད་པ་ཚང་གི་བུ་བུ་མོ་ཐམས་ཅད་ཞང་ཞུང་ཚང་གི་མནའ་མ་དང་མག་པ་འགྲོ་མཁན་གྱི་འབྲེལ་བ་བརྒྱ་ཆ་100་བརྒྱ་ཕྲག་སྟོང་ཕྲག་ཡོད་རྒྱུ་རེད་དྲན་གྱི་འདུག་ཁོ་ཉེ་ས་གཅིག་གི་ས་གནས་ཀྱི་ཉེ་ས་གཅིག་གི་ཀྲོང་རོང་ཁྱིམ་མཚེས་རྒྱལ་ཁབ་ཅིག་རེད། རྒྱུ་མཚན་དེ་ལ་བརྟེན་ནས་སྒེར་པ་གི་བོད་པ་གི་བུ་བུ་མོ་མང་པོ་ཅིག་གིས་ཞང་ཞུང་གི་ཆོས་སྦྱོང་མཁན། ཆོས་ཀྱི་རྗེས་སུ་འགྲོ་མཁན། ཡི་གེ་མ་གཅིག་མ་བཅུ་ལ་སོགས་པ་བེད་སྤྱོད་གཏོང་ཤེས་མཁན་དེ་འདྲ་བརྒྱ་ཆ་100་ཡོད་རྒྱུ་རེད་དྲན་གྱི་འདུག་བརྒྱ་བརྒྱ་སྟོང་སྟོང་ཡོད་སྲིད་ཀྱི་རེད། དེ་ཡིན་ན་དེ་སྒེར་པ་གཅིག་གི་གནས་ཚུལ་རེད། སྒེར་པ་ཕོ་མོ་གཅིག་གིས་རྒྱལ་ཁབ་དེ་གི་ཆོས་དེ་བེད་སྤྱོད་གཏོང་ན་ཆོས་དེ་བོད་པའི་ཆོས་རེད་དུས་ནམ་དུ་ཟེར་ཐུབ་ཀྱི་མ་རེད། ཡི་གེ་སྐད་ཡིག་དེ་དེ་གི་རྒྱལ་ཁབ་དེ་གི་བེད་སྤྱོད་གཏོང་ན་དེའི་ཡི་གེ་སྐད་ཡིག་དེ། བོད་པ་ཚང་དུ་ད་ལྟ་སྐད་ཡིག་ཡི་གེ་བེད་སྤྱོད་གཏོང་མཁན་དེ་ཚང་གི་དེ་ནི་ཡི་གེ་རེད་དུས་ནམ་དུ་ཟེར་ཐུབ་ཀྱི་མ་རེད། དཔེ་འདྲ་ཆ་བཞག་ན། དུས་ད་ལྟའི་བར་དུ་ང་རང་ཚོ་བསམ་བློ་གཏོང་ན་དབྱིན་ཇི་གི་ཡི་གེ་སྐད་དང་ཡི་གེ་གཉིས་ཀ་བེད་སྤྱོད་གཏོང་མཁན་བོད་པ་ག་ཚོད་ཡོད་རེད། དེ་བོད་པའི་སྒེར་པ་ཅིག་གིས་བེད་སྤྱོད་གཏོང་བའི་རྒྱུ་མཚན་བྱས་ནས་དབྱིན་ཇི་གི་སྐད་ཡིག་གཉིས་པོ་དེ་བོད་པའི་སྐད་ཡིག་རེད། སུས་ཟེར་ཐུབ་ཀྱི་རེད། སུས་ཟེར་ཕོད་ཀྱི་རེད། སུས་ཟེར་ཆོག་གི་རེད། དེ་མ་རེད་བ། དེ་ནང་བཞིན་གྱི་ང་ཚོ་བོད་པ་སྒེར་པ་མང་པོ་ཅིག་གིས་ད་ལྟ་ཡེ་ཤུ་གི་ཆོས་ལ་ཞུགས་འཇུག་གི་ཡོད་རེད་དེ། ཡེ་ཤུ་ཆོས་དེ་བོད་ཀྱི་སྒེར་པ་ཁ་ཤས་བེད་སྤྱོད་གཏོང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡེ་ཤུ་གི་ཆོས་ལུགས་དེ་བོད་པའི་ཆོས་ལུགས་སུས་ཟེར་ཐུབ་ཀྱི་རེད། སུས་ཟེར་ཕོད་ཀྱི་རེད། དེ་ནི། དེ་ནང་བཞིན་གྱི་བོད་པའི་གི་སྒེར་པ་གི་ཕོ་མོ་མང་པོ་ཅིག་གིས་དེ་ནི་ཁ་ཆེ་གི་ཆོས་ལ་འཇུག་གི་ཡོད་རེད་དེ། ཁ་ཆེ་ཆོས་ལུགས་དེ་བོད་སྒེར་པ་ཅིག་གིས་བེད་སྤྱོད་མི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བོད་པའི་ཆོས་ལུགས་རེད་ག་འདྲ་ཟེར་དགོས་ཀྱི་རེད། ག་འདྲ་ཟེར་ཐུབ་ཀྱི་རེད། དཔེ་དེ་དང་གཅིག་མཚུངས་རེད། སྐབས་དེ་དུས་ཞང་ཞུང་གི་ཆོས་དང་རིག་གཞུང་བེད་སྤྱོད་གཏོང་མཁན་གྱི་བོད་པའི་སྒེར་པ་མང་པོ་ཡོད་ཀྱི་རེད། སྐབས་དེ་དུས་ཀྱི་ཞང་ཞུང་གི་ཆོས་དང་རིག་གཞུང་ཐམས་ཅད་དེ་བོད་པའི་གི་ཆོས་རིག་གཞུང་རེད་ཟེར་ན་རྩ་ནས་ཆོག་གི་མ་རེད། ལོག་གི་མ་རེད། ཟེར་ཐབས་རྩ་ནས་མེད་པ་དཔེ་དེ་དང་གཅིག་པ་རེད། ད་བོད་པ་ཚོ་གི་ཆོས་ཡིན་མིན་སུར་བཤད་དགོས་རེད་ཟེར་ན། དབང་ཡོད་མཁན་གྱི་བོད་པའི་གི་ད་བོད་སྤྱི་ལ་དབང་བའི་རྒྱལ་པོ་དེ་སོགས་ཐམས་ཅད་ཀྱི་ཆོས་བརྒྱུད་ཆོས་ལུགས་ག་རེ་རེད་འདུག་དེ་སོགས་ལ་གཙོ་བོ་ལྟ་ནས་བཤད་དགོས་རྒྱུ་ཅིག་དེ་རེད་བ། ད་ལྟ་དེ་རེད། རྒྱལ་ཁབ་དེ་གི་གཞུང་དེ་གཞུང་རྒྱལ་ཁབ་དེ་ཆོས་ལུགས་ག་རེ་རེད་ཟེར་དུས་ཙང་ནས་གཞུང་གི་རྒྱལ་སྲིད་སྐྱོང་བསྡད་མཁན་གཞུང་དེ་གི་གཙོ་བོ་དེ་སོགས་ཐམས་ཅད་ཟེར་འདུག་གི་ཡོད་རེད་མ་གཏོགས་མི་སེར་མང་ཤོས་དང་སྐད་ཆ་བཤད་གི་ཡོད་མ་རེད་བ། དེ་ད་ལྟ་བར་དུ་དེ་འདྲས་རང་རེད། དེ་ཡིན་དུས། ནང་པ་ཤཱཀྱ་ཐུབ་པའི་གི་བན་དེ་ཚང་གི་ཆོས་བརྒྱུད་དེ་ད་ཡོངས་གྲགས་ལ་བོད་སྤྱི་ལ་དབང་བའི་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་དུས་སུ་དམ་པ་ཆོས་ཀྱི་དབུ་བརྙེས་སོ་རེད་ཟེར་གྱི་འདུག་ད་དེའི་ཡན་ཆོད་ཀྱི་ལྷ་ཐོ་ཐོ་རི་གཉན་བཙན་གྱི་ཡན་ཆོད་ཀྱི་དེ་རྒྱལ་པོ་རྒྱལ་རབས་དེ་སོགས་ཐམས་ཅད་ཀྱི་དུས་སུ་ཞང་ཞུང་ལོག་ནས་ཡོད་པའི་གི་བན་ཆོས་དེ་ག་རེ་ཟེར་གི་རེད། བན་བོན་གཉིས་སུ་ཕྱེ་བའི་གི་དེ་ནི་བན་བོན་གྱི་ཆོས་དེ་དར་ཚར་འདུག་མི་འདུག་དེ་ལ་བརྟག་དཔྱད་བྱེད་རྒྱུ་བྱེད་རྒྱུ་རེད། འོ་ཡ། དེ་ནང་བཞིན་གཅིག་གི་བར་དུ་རྒྱལ་པོ་སྲོང་བཙན་སྒམ་པོའི་གི་དུས་སུ་ལ་དམ་པ་ཆོས་ཀྱི་སྲོལ་བཏོད་ཟེར་གི་འདུག་ཐ་མ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་དར་ཁྱབ་སྤེལ་གསུམ་མཛད་ཟེར་འདུག་དེ་ཡོངས་གྲགས་རེད་ད། གསུང་རྒྱུ་ལྡོག་རྒྱུ་མེད་པའི་གི་རྩོད་མེད་ཀྱི་ཡོངས་གྲགས་ཀྱི་སྐད་ཆ་ཅིག་རེད། ད་བར་དུ་རྒྱལ་པོ་སྲོང་བཙན་སྒམ་པོའི་གི་སྐབས་སུ་དེ་དམ་པ་ཆོས་ཀྱི་སྲོལ་གཏོད་སྟངས་ག་འདྲ་ཞིག་ནས་བཏོད་འདུག་བལ་པོ་ཡུལ་ནས་བལ་བཟའ་ཁྲི་བཙུན་གདན་དྲངས། རྒྱ་ཡུལ་ནས་ཡར་ལ་རྒྱ་བཟའ་ཀོང་ཇོ་གདན་དྲངས། དེ་དྲངས་དགོས་པའི་རྒྱུ་མཚན་དེ་ཡང་རྟེན་ཁྱད་པར་ཅན་གྱི་དུས་ད་ལྟ་བར་དུ་གྲགས་མ་མྱོང་གྲུབ་མ་དགོས་པ་ཡོད་བསྡད་རྒྱུ་ཅན་གྱི་བོད་ཀྱི་ཇོ་ཤཱཀ་རྣམ་གསུམ་གདན་དྲངས། དེ་གདན་དྲངས་ཚར་བ་མ་ཟད་པ་གི་མཐའ་འདུལ་ཡོངས་འདུས་ཀྱི་གཙུག་ལག་ཁང་ལ་སོགས་པ་དང་གཙུག་ལག་108་བརྩིགས་ཟེར་འདུག་ད་108་དུ་ང་ནི་དངོས་གནས་བརྩིགས་ཡོད་མེད་འདུག་མི་ཤེས། དུས་ད་ལྟ་འཛུགས་བཙུགས་ས་ཡོད་མེད་ཡང་མི་ཤེས་དགོས་ཏེ། མདོར་ན། དེ་འདྲ་བྱས་ནས་ད་ལྟ་ང་རང་ཚོ་གི་ཅིག་ལྷ་སའི་གཙུག་ལག་ཁང་དང་ར་མོ་ཆེ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དུས་ནས་བཟུང་སྟེ་གཙུག་ལག་ཁང་རྒྱ་ཆེན་པོ་མང་པོ་ཅིག་ཏུ་བརྩིགས་ཚར་བ་དང་ད་ཡོངས་གྲགས་རེད། རྩོད་མེད་རེད། སོགས་དེ་འདྲ་ཞིག་བཏོད་པ་རེད། དེས་མ་ཟད་པ་གི་བོད་ཀྱི་ལོ་ཙཱ་བ་ཀུན་གྱི་ཐོག་མ་ཐོན་མི་སམ་བྷོ་ཊ་རྒྱ་གར་ལ་བརྫངས། དེ་ཚུར་སླེབས་པ་ནས་བཟུང་དེ་ལ། སྔར་མེད་པའི་ཡི་གེ་གསར་དུ་བཟོས། དེའི་ཐོག་ཏུ་ལ་ཆོས་སྐུ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་བོད་ཀྱི་སྐད་ཡིག་ཐོག་ཏུ་བསྒྱུར། བསྒྱུར་ཚར་བ་མ་ཟད་དེ་རྒྱལ་པོ་སྲོང་བཙན་སྒམ་པོ་ཐུགས་དམ་གྱི་མཐིལ་བྱས། ཉམས་ལེན་གྱི་ཕུགས་བྱས། བྱས་པ་ཙམ་གྱིས་མ་ཟད་པར་རྒྱལ་པོ་སྲོང་བཙན་སྒམ་པོ་གིས། སྤྱན་རས་གཟིགས་ཀྱི་ཆོས་སྐོར་མདོ་རྒྱུད་21་གི་དོན་ཡོངས་སུ་རྫོགས་པ་བསྡུས་དགོས་རྒྱུ་ཅན་གྱི་མ་ཎི་བཀའ་འབུམ་ཟེར་བའི་དུམ་པ་ལྔ་དེ་རྒྱལ་པོ་སྲོང་བཙན་གྱིས་བྲིས་ཚར་རེད། བོད་ཀྱི་སྐད་ཡིག་གཉིས་ཀྱི་ཐོག་ལ། འོ་དེ་འདྲ་བྱས་ནས་དེ་ནས་དམ་པ་ཆོས་ཀྱི་སྲོལ་བཏོད་འདུག་བ། འོ་ད་དེ་ལ་བལྟ་རྒྱུ་ཅི་རེད། ད་རྒྱལ་པོ་སྲོང་བཙན་གྱིས་དེ་སོགས་དམ་པ་ཆོས་ཀྱི་སྲོལ་མ་བཏོད་པའི་སྔ་རོལ་ནས་རྒྱལ་པོ་སྲོང་བཙན་ཡན་ཆོད་ཀྱི་རྒྱལ་རབས་དང་རྒྱལ་རྒྱུད་ཐམས་ཅད་ཀྱིས་དེ་ནས་ཞང་ཞུང་གི་སྐད་ཡིག་གཉིས་པོ་དེ་དེ་དུས་བོད་ཀྱི་སྐད་ཡིག་གྱུར་ཚར་འདུག་པས། ཞང་ཞུང་གི་ཆོས་ལུགས་དེ་བོད་ཀྱི་ཆོས་ལུགས་རེད་ཚར་འདུག་པས། ཞང་ཞུང་གི་ཡི་གེ་དེ་བོད་ཀྱི་ཡི་གེ་རེད་ཚར་འདུག་མི་འདུག་ད་དེའི་ཐོག་ནས་སྐད་ཆ་ཞིབ་འཇུག་བྱས་ནས་དེ་རྒྱལ་པོ་ཐམས་ཅད་ཀྱིས་བོད་ཀྱི་རྒྱལ་པོ་ཐམས་ཅད་ཀྱི་ཆོས་ཁུངས་ཕུག་ས་དེ་བན་དེ་མ་རེད། བོན་པོ་རེད་ཟེར་བཤད་བསྡད་མཁན་དེ་ཚོ་ཐམས་ཅད་ཁུངས་འདུག་མི་འདུག་ད་དེའི་ཐོག་ནས་ཐག་གཅོད་བྱེད་རྒྱུ་ཅིག་རེད་བ། རྩད་གཅོད་ཞིབ་འཇུག་དེའི་ཐོག་ལ་བྱེད། ད་ཕྱི་ལོགས་ཏུ་བཞག་ནས་ཞིབ་འཇུག་དྲང་མོ་དྲང་སྲིང་བདེན་པ་བདེན་སྲིང་ཅིག་བཤད་ན་དེ་ནས་སྐད་ཆ་བཤད་རྒྱུ་ལ་ཅིག་གོ་རྒྱུ་ཡོད་པ་ཅན་ཅིག་བཟུང་ས་སྐྱོང་ས་དེ་དེ་དུས་རག་རྒྱུ་ཅིག་རེད་བ། དེ་ལོ་རྒྱུས་ཐོག་ལ་མི་འདུག་རྒྱལ་པོ་སྲོང་བཙན་གྱི་དུས་སུ་དེ་དུས་ཞང་ཞུང་གི་སྐད་ཡིག་གཉིས་སུ་རྒྱལ་རབས་ཐམས་ཅད་དུ་བོད་པ་ཅན་དུ་བསྒྱུར་རྒྱུ་ཅན་གྱི་འཆར་གཞི་བཞག་ཚར་རེད། ཡིན་ན་ཡང་བོད་ཀྱི་མངའ་ཁོངས་དུ་བསྒྱུར་རྒྱུ་ངོ་མ་དེ། དེ་རྒྱལ་པོ་ཆོས་རྒྱལ་ཁྲི་སྲོང་གི་སྐབས་སུ་དེ་ནི་བོད་ལ་གདན་ག་རེ་ཟེར་གི་རེད། ཞང་ཞུང་བོད་དུ་བསྒྱུར་ཚར་བ་རེད་ཟེར་བཤད་གི་འདུག་བ། རྒྱལ་པོ་ཁྲི་སྲོང་གིས་མར་བསྡུས་ནས་བོད་དེ་བོད་ཆེན་པོ་ཟེར་མཁན་ཆགས་པ་རེད། འཛམ་གླིང་སུམ་གཉིས་ལ་མངའ་དབང་དུ་ཁོས་བསྒྱུར་བ་རེད་ཟེར་ད་ཆེ་ཆེ་རྫིག་རྫིག་ཞིག་བཤད་འདུག་ཅིག་དེ་རེད། མདོར་ན་རྒྱལ་པོ་ཁྲི་སྲོང་གི་དེ་ནི་སྐབས་སུ་ཞང་ཞུང་ཟུར་དུ་མེད་པ་བྱས། ཞང་ཞུང་གི་སྣོད་བཅུད་ རིག་གཞུང་དང་བཅས་པ་ཐམས་ཅད་དེ་བོད་ཀྱི་ཆ་ཤས་ཀྱི་ཆ་ནས་བོད་ཀྱི་སྣོད་བཅུད་དང་བོད་ཀྱི་ད་རིག་གཞུང་ཆགས་པ་རེད་བ། ད་དེ་གཉིས་ག་དུས་རེད་འདུག་དཔེར་ན། རྒྱ་གར་ནས་ཚུར་ལ་མཁན་སློབ་གཉིས་པོ་དེ་གདན་འདྲེན་ཞུ་འོང་པའི་དུས་ཚོད་དེ་དུས་ག་ཚོད་རེད་འདུག་རྒྱལ་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དགུང་ལོ་21་གི་དུས་སུ། མཁན་སློབ་ཆོས་གསུམ་ཀ་ཞལ་འཛོམས་ཚར་རེད་ཟེར་ནས། བོ་དྷི་ས་ཏྭ་དེའི་སྔོན་ནས་ཕར་ཕེབས་ཚུར་ཕེབས་མང་པོ་བྱས་ཚར་བ་མ་ཟད་པ་གི། གུ་རུ་རིན་པོ་ཆེ་བོད་ལ་གདན་དྲངས་ནས། མཁན་སློབ་ཆོས་གསུམ་ཀ་གི་ཞལ་འཛོམས་ཚར་རེད་ཟེར་ནས་དགུང་ལོ་21། རྒྱལ་པོ་ཁྲི་སྲོང་ལྡེ་བཙན་དེ་དགུང་ལོ་21་གི་དུས་སུ་མཁན་སློབ་ཆོས་གསུམ་ཞལ་འཛོམས་པ་རེད་ཟེར་ནས། སྐབས་དེ་དུས་ཀྱི་མི་སྣ་ནང་གི་སྐད་གྲགས་ཅན་གྱི་མཁས་དབང་བཻ་རོ་ཙ་ན་གིས་གསུངས་ཡོད་རེད། གུ་རུ་ཆོས་དབང་གིས་གསུངས་ཡོད་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་དགུང་ལོ་21་གི་དུས་ནས་མཁན་སློབ་ཆོས་གསུམ་ཞལ་འཛོམས་ཚར་རེད་ཟེར་ནས། གུ་རུ་བོད་ལ་ཕེབས་ཚར་རེད་ཟེར་ནས་ཨོ་དེ་འདྲ་བཤད་ཡོད་རེད། ད་དེ་དུས་ཀྱི་མི་སྣ་རེད་བ། དེའི་ཡར་སྔོན་ནས་ཀྱང་ཞང་ཞུང་བོད་ལ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དགུང་ལོ་21་གི་ཡར་སྔོན་ནས་སྔ་རོལ་ནས་ཀྱང་ཞང་ཞུང་བོད་འོག་ཏུ་བསྡུ་ཚར་ཡོད་པ་100%་རེད། གུ་རུ་བོད་ལ་ཕེབས་ཚར་ནས། དེ་ནས་རྗེས་ནས་ཞང་ཞུང་བོད་དུ་བྱོན། ཞང་ཞུང་གི་སྐད་ཡིག་གཉིས་པོ་དེ་རྗེས་ནས་བོད་ལ་དར་ཟེར་ས་དེ་ག་གང་ལ་ཡོད་མ་རེད། ད་དེ་ལོ་ཁ་ཤས་ཀྱི་སྔ་ཕྱི་རེད། ད་ལོ་ཁ་ཤས་ཀྱི་སྔ་ཕྱི་ཡིན་དུས། མགོན་པོ་མཁན་སློབ་ཆོས་གསུམ་བོད་ལ་གདན་འདྲེན་མཛད་ནས། དེ་ནས་ནང་པ་སངས་རྒྱས་པའི་ཤཱཀྱ་ཐུབ་པའི་རིག་གཞུང་དེ་ད་དར་ཁྱབ་སྤེལ་གསུམ་མཛད་རྒྱུ་དེ། དེ་དང་ཞང་ཞུང་ལུང་པའི་ནང་གི་ད་བོན་པོ་ཚང་གི་ཆོས་དེ་བོད་ཆོས་དུ་འགྱུར་རྒྱུ་གཉིས་པོ་ནི་དེ་ག་འདི་སྔ་གི་རེད་ཟེར་ན། ཞང་ཆོས་བོད་ལ་དར་རྒྱུ་དེ་སྔ་རྒྱུ་100%་རེད། ཡིན་ན་ཡང་སྔ་ཕྱི་ཧ་ཅང་དྲང་མོ་མ་རེད། མཁན་སློབ་ཆོས་གསུམ་ཞལ་འཛོམས་པ་ལ་བརྟེན་ནས་རྗེས་ནས་སྔ་མའི་གསར་དུ་དར་འོང་སྣང་ཤར་ནས་མང་པོ་ཅིག་དེ་བཤད་དེ། དེ་རྩ་ནས་མ་རེད། ད་དེ་100%་ནོར་རེད། དེ་མཁན་དེ་རྒྱལ་པོ་སྲོང་བཙན་གྱི་རྒྱལ་པོ་ཁྲི་སྲོང་མི་དགོས་རྒྱུ་དེ་དེ་གི་མི་རབས་ལྔ་གི་ཡར་སྔོན་རྒྱལ་པོ་སྲོང་བཙན་གྱི་དུས་ནས་བཟུང་སྟེ། ཇོ་ཤཱཀ་རྣམ་གསུམ་གདན་དྲངས། མཐའ་འདུལ་ཡོངས་འདུ་གི་གཙུག་ལག་ཁང་ཐམས་ཅད་བཞེངས་ཚར། སྤྱན་རས་གཟིགས་མདོ་རྒྱུད་21་བོད་སྐད་དུ་བསྒྱུར་ཚར། ཚང་མ་ཚར་ཚར་རེད་དེ། དེ་སོགས་ཐམས་ཅད་ཀྱི་ཐོག་ནས་དུས་རབས་ཐམས་ཅད་ལོ་རྒྱུས་དེ་ཕར་འཐེན་ཚུར་འཐེན་མེད་པར་བདེན་པ་དྲང་པོ་གི་བདེན་མིན་གནས་ལུགས་དེ་བཙལ་ནས། དེ་ནས་ད་ད་ལྟ་གི་ཡེ་ཤུ་ཚང་གི་བཤད་སྟངས་ལྟར་དུ་བྱས་ནས་ཕྱི་ལོགས་ཐོག་ལ་མར་བསྒྲིགས་ནས། དེ་ནས་སྐད་ཆ་བཤད་ན་གོ་རྒྱུ་ཡོད་རེད། དེ་མིན་ཁ་རོག་སྤང་བཤད་ཞིག་ཡར་འཐེན་མར་འཐེན་རྩོད་རྙོག་སློང་རྫས་ཞིག་ནི་ཡག་པོ་ཡོད་མ་རེད། ཆོ་རྩ་ནས་ཡོད་མ་རེད། དུས་ད་ལྟ་ནི། བན་དེ་ཡིན་ཀྱང་ང་རང་ཚོ་གི་རེད། བོན་པོ་ཡིན་ཀྱང་ང་རང་ཚོ་གི་རེད། ང་རང་བོད་པ་ཚང་གི། མགོ་ལ་ཡོད་པའི་མིག་བཤད་ན་མིག་གཡས་གཡོན་གཉིས་རེད། ལུས་ལ་དགོས་པའི་ལག་པ་བཤད་ན་ལག་པ་གཡས་གཡོན་གཉིས་རེད། འགྲོ་རྫས་འདུག་རྫས་ཀྱི་རྐང་པ་བཤད་ན་རྐང་པ་གཡས་གཡོན་གཉིས་རེད། དེ་གཉིས་གཉིས་ཀ་དེ་མི་གཅིག་ལ་མེད་ཐབས་མེད་པ་བཞིན་དུ། བོད་ཀྱི་རྒྱལ་ཁབ་ཀྱི་ལོ་རྒྱུས་འདི་ལ་བོན་བན་གཉིས་ཀ་དེ་མེད་དུ་མི་རུང་བ་གི་མིག་གཡས་གཡོན་ལག་པ་གཡས་གཡོན་རྐང་པ་གཡས་གཡོན་འདྲ་ཆགས་བསྡད་རེད་ད་ལྟ། དེ་ལ་ཕར་འཐེན་འཐེན་ཚུར་འཐེན་འཐེན་བྱས་བསྡད་ན། དེ་ནི་ཆོ་ག་རེ་འདུག་ཕོ་ལ་བཙོང་རྫས་རེད་འོ། སྤྲུལ་ལ་བཙོང་རྫས་རེད། དེ་སོགས་སྐད་ཆ་ལ་ཉན་རྒྱུ་ཅི་ཡོད་མ་རེད། དེ་སོགས་ཀྱི་གཞི་རྩ་བཙུགས་རྒྱུ་ཐམས་ཅད་ཡག་པོ་མ་རེད། འོ་དེ་འདྲ་བྱས་ནས་ཞིབ་འཇུག་བྱས་ནས་བཤད་དགོས་ཀྱི་འདུག་ཟེར་ནས། འོ་ད་ང་ཚོ་གི་འཕྲོས་དོན་འདྲ་པོ་གཅིག་དེ་རེད། དེ་ལས་འཕྲོས་པའི་གི་དོན་དག་དེ་ཡང་ངས་ཞུ་སྙིང་བྲོ་སོང་། རྒྱུ་མཚན་ག་རེ་ཟེར་ན། ད་ད་ལྟའི་དུས་སུ་ང་ཚོ་བོད་པ་ཚང་གི་ཁ་འུ་ཁེ་གལ་རྩ་ནས་མེད་པའི་གི་རྒྱལ་ཁབ་ཟུར་པ་ཅིག་འབྲུག་པ་འབྲུག་པ་འབྲུག་པ་ཟེར་འདུག་ཅིག་ཡོད་རེད་བ། འབྲུག་པའི་རྒྱལ་ཁབ་ཟེར་རྒྱུ་ཅིག་དེ། འདི་སོགས་ཐམས་ཅད་འབྲུག་པ་ཁོ་རང་ཚོ་ཁུངས་སྐྱེལ་ར་སྤྲད་ཡོད་རེད་གོ། གནའ་སྔ་མོ་ད་ལྟ་འདི་འབྲུག་པ་ཟུར་དུ་ཆད་པ་རེད་མ་གཏོགས། སྐབས་དེ་དུས་ནས་མཁན་སློབ་ཆོས་གསུམ་དང་རྒྱལ་པོ་ཁྲི་སྲོང་གི་དུས་ནས་བཟུང་སྟེ་འབྲུག་པ་ཟུར་དུ་ཡིན་སྣང་ཤར་ནས། དེ་ད་ལྟ་འདྲ་ཅིག་ཡིན་སྣང་ཤར་ནས། དེ་ཡང་སྤང་བཤད་བྱས་ནས་དེ་འདྲའི་རང་ནོར་བཤད་བྱས་བསྡད་མི་གི་མཁས་པ་མང་པོ་ཅིག་ངས་མཐོང་སོང་། དེ་ལ་ཡང་བསམ་བློ་གཏོང་དགོས་ཡ་རེད་འདུག་མ་གཏོགས་ཅིག་རྩ་ནས་འགྲིག་གི་མི་འདུག་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁོང་རྣམ་པ་ནང་དུས་ཚོད་འབྲུག་བོད་པ་རེད་མ་གཏོགས་ཅིག་བོད་ཀྱི་བོད་པ་མིན་པའི་འབྲུག་པ་རྒྱལ་ཁབ་ཅིག་ཁ་ཁ་མ་རེད། དེ་མིན་པའི་དཔང་རྟགས་ལ་ཁོ་རང་རྒྱལ་པོ་སྲོང་བཙན་གྱི་སྤྲུལ་པའི་ཐོག་ནས་ལྷ་སྒམ་བཞེངས་དགོས་པའི་ལྷ་སྒམ་བཞི་བཞེངས་ཡོད་ཟེར་དུས། སྤྲུལ་པའི་བཟོ་པ་གི་ཐོག་ནས་བཟོ་བོ་བྱས་ནས་བཞེངས་རྒྱུ་ཡིན་ཟེར་རྒྱུ་ཅན་ཅིག་གི་ལྷ་སྒམ་གཉིས་འབྲུག་པའི་ལུང་པ་ལ་ད་ལྟ་ཡོད་ཡོད་པ་རེད། བུམ་ཐང་བྱམས་པ་ལྷ་སྒམ་དང་སྐུ་རྗེས་ཇོ་བོ་ལྷ་སྒམ་ཟེར་རྒྱུ་ཕན་བདེ་གཉིས་རྒྱལ་པོ་སྲོང་བཙན་སྒམ་པོས་བཞེངས་རྒྱུ་གི་ལྷ་སྒམ་རེད། དེ་ཡིན་པའི་རྒྱུ་མཚན་དེ། འབྲུག་རྒྱལ་ཁབ་ཟུར་དུ་ཆད་ཚར་ས་ལ་ལྷག་བསམ་ཞིག་སོང་བསྡད་རྒྱུ་མ་རེད། འབྲུག་པ་བོད་པ་ཡིན་པའི་རྒྱུ་མཚན་གྱིས་བཞེངས་རྒྱུ་རེད། རྗེས་སུ་ད་ལྟ་བཤད་འདུག་བོད་པའི་ག་ཟེར་འབྲུག་པའི་ཡི་གེ་འབྲུག་ཡིག་འབྲུག་ཡིག་ཟེར་ནས་ཅིག་བཤད་གི་རེད། འབྲི་གི་ཡོད་རེད། དེ་བོད་ཡིག་རང་རེད་མ་གཏོགས་འབྲུག་ཡིག་རྩ་ནས་མ་རེད། བོད་ཡིག་རྒྱལ་པོ་ག་རེ་ཟེར་སྲོང་བཙན་དང་ཐོན་མི་བོད་སྒྲ་གཉིས་ཀྱིས་བཟོས་དགོས་ཀྱི་ཅིག་དེ་རེད། འབྲུག་ཡིག་ཟེར་དུས་མི་འདྲ་བ་མགོ་ཡིན་ནས་ཡང་པ་སེ་པོ་སེ་ཅིག་སློང་ནས་ར་ཤོག་ཅིག་སློང་། རྐང་པ་ནས་སྣ་སེ་སྣོད་སེ་ཅིག་བཏགས་ནས། འོ་དེ་ལ་རྔ་མ་ཅིག་བཏགས། མགོ་ལ་ར་ཅོ་ཡོད་མཁན་རྐང་ལ་རྔ་མ་ཡོད་མཁན་དེ་འབྲུག་ཡིག་འབྲུག་ཡིག་ཟེར་རེད། གང་ལྟར་ཀྱང་རྩ་བའི་ཐོག་ནས་བོད་པའི་གི་ཡི་གེ་ད་ ཐོན་མི་བོད་སྤྲད་བཟོས་དགོས་རྒྱུ་དེ་ག་རང་རེད་མ་གཏོགས་འགྲོ་ཡི་ཁ་ཁ་རྩ་ནས་མ་རེད་ཟེར་རྒྱུ་ཨོ་དེ་རེད། དུས་ད་ལྟ་བར་དུ་དེ་ག་རང་རེད། དེ་ཡིན་ན་ད་དུས་རབས་འགྱུར་བ་འགྱུར་བ་ཡོད་པར་བརྟེན་ནས་ང་རང་ཚོ་གི་བོད་པ་ཚོ་གནའ་སྔ་ནས་བཟུང་སྟེ་ཆོས་པ་ཆོས་ལུགས་ཐོག་ལ་རྩོད་པ་རྐྱང་རྐྱང་བརྒྱབ། སྲིད་དེ་སྲིད་ཀྱི་ཐོག་ནས་ནང་འཁྲུག་རྐྱང་རྐྱང་བྱས། ནང་འཁྲུག་རྐྱང་རྐྱང་བྱས། རྒྱ་ཡིག་འཁྲུག་རྒྱ་ཡིག་འཁྲུག་འདུག་ཏུ་བཤད་ན་བཤད་སྙིང་མེད་མི་བྱེད། ཉན་ན་ཉན་སྙིང་རྩ་ནས་མེད་མི་བྱེད། བཤད་མཁན་ཉན་མཁན་གཉིས་ཀ་ངོ་ཚ་ཡག་གི་གནད་འགག་དེ་འདྲའི་རྐྱང་རྐྱང་བཤད་ནས་ནང་འཁྲུག་རྐྱང་རྐྱང་བརྒྱབ། མཐའ་མའི་གི་མཇུག་འབྲས་དེ་ང་རང་ཚོ་བོད་ཕྱི་ལ་ཡོང་བའི་གི་རྒྱལ་པོ་རྩ་ནས་མེད་པ་དེ་ཆགས། ཕ་རྩ་མེད་བཙོང་དོགས་བྱས། ད་དེ་བརྙས་ལན་དོ་བ་ལན་བརྙས་ལན་དོ་ལན་གྱི་ཅ་ལག་དོ་དྲུ་སྤྲོད་རྒྱུ་རེད་མ་གཏོགས། གཅིག་ཁོ་ན་བདེན་པ་གཅིག་ཁོ་ན་ལན་པ་མེད་དགོས་རྒྱུ་ནོར་འཁྲུལ་མེད་དེ་རྩ་ནས་མ་རེད། ཚང་མ་ནོར་འཁྲུལ་རྐྱང་རྐྱང་གི་རུབ་རྒྱག་ནས་དེ་འདྲའི་བཟོས་ག་དེ་རྒྱལ་ཕྲན་བོད་ཕྱི་ལ་འོང་བའི་རྒྱལ་པོ་རྩ་ནས་མེད། སིལ་བུ་ནས་སིལ་བུ་འཐོར། རྒྱལ་ཕྲན་ཐམས་ཅད་སིལ་བུ་སིལ་བུ། ཕྱི་ཆོས་ཐམས་ཅད་བདག་མེད་ཡིན་པའི་སྟེང་དུ་བོད་པ་བདག་མེད་དེ་དུས་ཆགས་པ་རེད། བོད་པ་བདག་མེད་ཆགས་པའི་གི་ཐག་གཅོད་པོ་དེ་འདྲའི་བྱུང་རིམ་གྱི་རིམ་པ་མང་པོ་ཅིག་གི་ལོ་རྒྱུས་རིང་པོ་ཅིག་གི་མཐའ་ལ་དེ་ནི་རྩོམ་པ་རྒྱལ་རབས་པ་ཟེར་རྒྱུ་གི་སྐབས་དེ་དུས་ནས་བཟུང་སྟེ་དེ་ཁོ་རང་གི་ལུང་པ་ཅིག་དང་ཁོ་རང་གི་མི་རིགས་ཅིག་ཟུར་དུ་ཆད་ནས་དེ་ནི་འབྲུག་པ་རྒྱལ་པོ་ཟེར་མི་ཅན་ཅིག་ད་འབྲུག་པ་རྒྱལ་པོ་ཟེར་ན་ཡང་དེ་དུས། ད་རྒྱལ་པོ་དང་མ་དེ་ཞབས་དྲུང་ངག་དབང་རྣམ་རྒྱལ། ཞབས་དྲུང་ངག་དབང་རྣམ་རྒྱལ་ཟེར་མི་ཅན་ཅིག་དེ་ནི་བོད་ཀྱི་ག་རེ་ཟེར་གི་འབྲུག་པ་ཁོ་རང་གི་རྒྱལ་པོ་ཟུར་དུ་ཆད་ཚར་དང་པོ་དེ་བྱུང་། དེ་གི་རྗེས་སུ་མ་ལ་ད་རྒྱལ་རབས་མ་བྱུང་དུས་ད་ལྟ་འབྲུག་པའི་རྒྱལ་རབས་ལྔ་པ་ལ་སླེབས་ཡོད་རེད། མི་རབས་ལྔ་པ་ཙམ་གྱི་མི་རབས་ལྔ་པ་ཡང་སླེབས་ཡོད་མ་རེད། ད་ཅིག་རྒྱལ་རབས་འདྲ་མ་བརྩི་འོང་དུས་ཁོང་རྒྱལ་རབས་ལྔ་པ་ལ་སླེབས་ཡོད་པ་དེ་རེད། དུས་ཐུང་ཐུང་ཞེ་དྲག་རེད། དེའི་ནང་ཚན་ནི་ད་ཆད་སོང་རྒྱུ་ཅིག་རེད་མ་གཏོགས་དེ་ཡ་སྔོན་ནས་འབྲུག་པ་བོད་པ་རང་རེད་མ་གཏོགས་འབྲུག་པ་བོད་པ་ལས་ལོགས་སུ་གྱུར་པ་མ་རེད་ད། དེ་མ་ནོར་ཨ། མ་བརྗེད་ཨ། ལོ་རྒྱུས་བཤད་མཁན་ཐམས་ཅད། མ་གཏོགས་ཞབས་འདྲེན་ལུང་པ་གི་ཤུལ་ནས་མཁན་སློབ་ཆོས་གསུམ་ཞག་འཛོམས་དུ་ཡོད། གུ་རུ་རིན་པོ་ཆེ་བོད་ལ་ཕེབས་ཚར་རེད། བོད་ལ་མ་ཕེབས་གོང་ནས་འབྲུག་ལ་ཕེབས་ཚར་རེད། དེ་འདྲ་མང་པོ་ཅིག་བཤད་བསྡད་ཀྱི་འདུག་དེ་དེ་ཅི་ཟེར་གྱི་ཡོད་ན་དེ་འབྲུག་ལ་ཕེབས་ན་འབྲུག་དེ་དུས་བོད་པ་རེད། དེ་བོད་ལ་ཕེབས་ཚར་རེད། ད་ག་གེ་བཤད་དགོས་མ་རེད་དེ་ནི། འོ་དེ་ད་ལྟ་དེ་བྱས་ནས་འབྲུག་པའི་གི་ལོ་རྒྱུས་བཤད་ཡོང་དུས་བོད་པ་ལས་ཟུར་པ་ཅིག་བཤད་དུ་དགོས་ཀྱི་ཡོད་རེད་བ། དེ་བཤད་དགོས་རྒྱུ་གི་སྲོལ་ནོ་དེ་གནའ་སྔ་ནས་ཡིན་ནོ། ག་ནས་མཁན་སློབ་ཆོས་གསུམ་དང་རྒྱལ་པོ་སྲོང་བཙན་དང་ཁྲི་སྲོང་དེ་འདྲའི་གི་ལོ་རྒྱུས་བཤད་ཡོང་དུས་གང་ལ་ཡང་འབྲུག་པ་དེ་ཁ་ཁ་ཡིན་ཟིན་འདྲ་ཅིག་བཤད། དེ་ཡིན་ནོ་རྐྱང་རྐྱང་ཤག་ནས་དེ་ནས་ཅིག་འཕྲོ་འགྲོ་དུས་འཕྲོ་བ་རྐྱང་རྐྱང་བྱས་ནས་ཡང་ལོ་རྒྱུས་དེ་འདྲ་མང་པོ་ཅིག་བཤད་བསྡད་ཀྱི་འདུག་དེ་སོགས་ཐམས་ཅད་ཡང་། དེ་ནས་འཕྲལ་གྱི་འཕྲོ་གི་དེ་སོགས་ཐམས་ཅད་དུ་རེད་སྐྱིད་པ་རེད་དེ་འདུག་ཟེར་ནས་ངས་དེ་རིང་འཕྲོས་དོན་བྱས་ནས་མ་ཅིག་བཤད་དགོས་རྒྱུ་དོན་དག་དེ་རེད། དེ་སོགས་ཐམས་ཅད་བྱུང་བ་རིག་པ་དཔེར་ན་འབྲུག་བོད་ཁ་ཁ་ཆགས་པའི་གི་དུས་རབས་ག་དུས་རེད་འདུག་ཕྱི་ལོ་ག་དུས་རེད་འདུག་དེ་ཕན་ཆོད་ཚུན་ཆོད་བཤད། ཞང་བོད་གཉིས་པོ་གཅིག་ཏུ་གྱུར་པའི་གི་དུས་ཚོད་ག་དུས་རེད་འདུག་ཞང་བོད་གཉིས་པོ་དེ་ཁ་ཁ་ཡིན་པའི་དུས་ཚོད་ག་དུས་ཡན་ཆོད་རེད་འདུག་ག་དུས་མན་ཆོད་རེད་འདུག་འོ་དེ་སོགས་ཐམས་ཅད་དུས་རབས་སོ་སོ་བཤད་པ་ཞིག་དེ། ཐམས་ཅད་ཐུན་མོང་གི་སྒོ་ནས་ཐག་བཅད་ཐུབ་མཁན་ཅིག་བྱུང་ཚར་སོང་ན་དེ་ཐུན་མོང་གི་སྐད་ཆ་དེ་ཐུན་མོང་དུ་བཤད་དེ་ན་ང་ང་ཁོ་ཁོ་ཟེར་ནས་རྩོད་རྙོག་འོང་དོན་ཅི་ཡོད་མ་རེད། དགོས་དོན་ཅི་ཡོད་མ་རེད་བ། དེ་དེ་སོགས་ཐམས་ཅད་འདྲ་པོ་བྱས་ནས་བདེན་པ་བླངས་ནས་དེ་ནས་བཤད་ཐུབ་རྒྱུ་བྱས་ཏེ་བདེན་པའི་གི་གནས་ལུགས་འཚོལ་རྒྱུ་དེ་དཔེ་གལ་ཆེན་པོ་རེད། ང་རང་དེ་འདྲ་མཐོང་གི་ཡོད་ཟེར་ནས་འོ་ད་དེ་འདྲའི་གི་རྒྱུ་མཚན་འདི་བཤད་ནས་ད་དེ་གི་དྲི་བ་པོ་དེ་ལ་དྲི་བའི་གི་ལན་གསལ་བཤད་འདྲ་པོ་བསྡུས་བསྡུས་འོ་ད་དེ་འདྲའི་ཡིན། ད་དེ་ནས་མ་ལ་མང་པོ་ཅིག་བཤད་དགོས་པ་གང་ཡང་མི་འདུག་དེ་ནས་བཤད་ད་ཕན་ཐོགས་ཅི་ཡོད་ཅི་ཡང་མི་ཤེས་རེད་བ། འོ་དེ་འདྲའི་ཅིག་ཅིག་ཡིན། ད་དེ་ཡང་དྲི་བ་དྲིས་ལན་གྱི་སྐོར་ཅིག་རེད། དེ་ནས་ཉག་སྲིད་རྒྱ་ལ་ཁྱེད་ཡང་ཁ་འདོན་ཁྱེད་ལ་འདིར་སྒྲ་སྒམ་ཅིག་བཟོ་ནས་དེ་གཙོ་བོ་ང་ཚོ་སྲོག་བླུ་ཚོགས་པའི་གི་ཚོགས་ཁག་རྣམ་པ་གསུམ་དང་བཞི་རེད། དེ་དྲ་རྒྱ་ཐོག་ནས་ད་གྲངས་རྒྱག་རོགས་གྱིས་ཟེར་རྒྱུ་དེ་ཡིན། དེ་ཅི་ཕན་མ་ཐོགས་ན་སུ་ལ་གནོད་བྱེད་དེ་སུ་ཡང་མེད་རེད། འོ་ཐུགས་རྗེ་ཆེ།